ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་གནང་བའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཆོས་བརྒྱུད་ཁག་གི་ནང་སློབ་གཉེར་གནང་ཕྱོགས་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་འདིའི་ནང་མཁན་ཟུར་རིན་པོ་ཆེ་ཀུན་དགའ་མཚམས་གཅུང་མཆོག་གིས་དཔལ་ལྡན་རྒྱལ་བ་ཇོ་ནང་པའི་ཆོས་བརྒྱུད་ནང་སློབ་གཉེར་གནང་ཕྱོགས་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། ལས་རིམ་སྙན་སྒྲོན་ཞུ་མཁན་གུས་པ་བློ་གྲོས་བཟང་པོ་ཡིན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སིམ་ལ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་གི་མཁན་ཟུར་རིན་པོ་ཆེ་ཀུན་དགའ་མཚམས་གཅུང་མཆོག་ནི་བོད་མདོ་སྨད་རྔ་ཡུལ་དུ་སྐུ་འཁྲུངས་ཤིང་། སྐུ་ན་ཆུང་བའི་དུས་ནས་དཔལ་ལྡན་རྒྱལ་བ་ཇོ་ནང་པའི་གདན་ས་ཆེན་མོ་སེ་དགོན་ཐུབ་བསྟན་ཕྱོགས་ལས་རྣམ་པར་རྒྱལ་གླིང་དུ་ཆོས་ཞུགས་བྱས་ཏེ་བོད་ཡིག་འབྲི་ཀློག་དང་ཆོ་ག་ཆོས་སྤྱོད་སོགས་ཐུགས་འཛིན་གནང་། རིམ་བཞིན་དཔལ་དུས་ཀྱི་འཁོར་ལོའི་རྣལ་འབྱོར་བ་ཆེན་མོ་རྗེ་ཀུན་དགའ་ཐུགས་རྗེ་དཔལ་གྱི་སྐུ་མདུན་ནས་དཔལ་མཆོག་དུས་ཀྱི་འཁོར་ལོས་གཙོས་རྒྱལ་བ་ཇོ་ནང་པའི་དབང་ལུང་མན་ངག་གི་གདམས་པ་མང་པོ་གསན་པ་དང་། བླ་མ་དེ་ཉིད་ཀྱི་དྲུང་ནས་དུས་འཁོར་སྦྱོར་དྲུག་ལ་ལོ་3་རིང་སྒོམ་སྒྲུབ་མཛད། ཞར་བྱུང་དུ་ཟབ་མོ་གཅོད་ཀྱི་སྐོར་ལའང་ཉམས་ལེན་གནང་། ཕྱིས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་བ་དང་། དམ་པ་ཁོང་གི་སྐུ་མདུན་ནས་ཇོ་ནང་ཁྲིད་བརྒྱའི་གཙོས་རིས་མེད་ཀྱི་དབང་ལུང་མན་ངག་མང་དུ་ཐོབ་པ་དང་། གདན་ས་ཆེན་མོར་གཞུང་ཆེན་ཁག་ལ་སློབ་སྦྱོང་མཐར་ཕྱིན་ཏེ། དགེ་བཤེས་བཀའ་10་པའི་མཚན་རྟགས་ཐོབ། དེ་ནས་བལ་ཡུལ་ཇོ་ནང་དགོན་དང་འཕགས་ཡུལ་ཇོ་ནང་མ་དགོན་གཉིས་ཀར་རིམ་གྱིས་རྒྱལ་བ་ཇོ་ནང་པའི་གཞུང་ཆེན་ལྔའི་ཐོག་ལོ་ངོ་ཧྲིལ་པོ་དགུའི་རིང་སློབ་ཁྲིད་གནང་། ཕྱི་ལོ་2014་ལོར་གྲྭ་མང་གི་རེ་འདོད་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་ཡུལ་ཇོ་ནང་མ་དགོན་གྱི་མཁན་རབས་གསུམ་པར་ཕྱག་རྟགས་གནང་སྟེ། དགོན་སྡེར་མཁན་པོའི་ཁྲི་འདོན་མཛད་སྒོ་དང་ཕྱག་ལས་ལོ་5་རིང་ཚུལ་བཞིན་མཛད་པ་ཙམ་དུ་མ་ཟད། རིས་མེད་མཁས་པའི་བགྲོ་གླེང་མང་པོར་གསུང་བཤད་དང་མཉམ་ཞུགས་གནང་བ་དང་། ད་ལྟའི་ཆར་ཇོ་ནང་མ་དགོན་དུ་ཆོས་ཁྲིད་ཀྱི་མཛད་པ་སྐྱོང་བཞིན་པ་ཡོད་འདུག། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དྲ་བརྙན་སྡེ་ཚན་ནས་གོ་སྒྲིག་ཞུས་པ་གཞིར་བཟུང་གི་སྟེང་ནས་ད་ལྟའི་དུས་སུ་ད་ཆོས་བརྒྱུད་དྲུག་གིས་རང་རང་གི་ད་སློབ་གཉེར་གནང་ཕྱོགས་ཀྱི་རིམ་པ་དེ་ག་འདྲ་ཡིན་མིན་གྱི་སྐོར་ནས་དུས་སུ་བྱས་ནས་བཀའ་འདྲི་ཅིག་ཞུ་གི་འདུག། དེ་འདྲ་ཡིན་དུས་ཚང་མ་ལ་ད་སྤྱི་བཏང་གི་ད་རྒྱལ་བ་ཇོ་ནང་པའི་ཕྱོགས་ནས་ཨ་ནི་སློབ་གཉེར་གནང་ཕྱོགས་ཀྱི་རིམ་པ་དེ་བསྡུས་ཙམ་ཟིག་དུས་སུ་ཞུ་ཡ་ཡིན། ད་སློབ་གཉེར་གནང་ཕྱོགས་ཀྱི་སྡེ་ཚན་དེ་སྔོན་གྱི་དུས་སུ་རྒྱལ་བ་ཇོ་ནང་པའི་སློབ་གཉེར་གནང་ཕྱོགས་དང་། ད་ལྟའི་དུས་སུ་ཇོ་ནང་པའི་སྤྱི་བཏང་གི་སློབ་གཉེར་གནང་ཕྱོགས་རིམ་པ་གཉིས་ཀྱི་ནང་ནས་དུས་སུ་བྱས་ནས་ཅིག་ཞུ་བ་ཡིན་ན་སྤྱི་བཏང་གི་ད་ཁྱད་པར་ཆེན་པོ་ཅིག་མི་འདུག། ད་ཡིན་ན་ཡང་ཅིག་སློབ་དེབ་དང་ཡང་དེ་དང་འབྲེལ་བའི་སློབ་ཚན་གཞན་པ་གི་ཡང་སྣོན་པ་བརྒྱབ་པ་གི་རིགས་མང་པོ་ཅིག་གི་སྟེང་ནས་ཡང་སྔོན་དང་ད་ལྟ་གཉིས་ཀྱི་བར་ཏོག་ཙམ་སློབ་དེབ་ཀྱི་སྟེང་ནས་ཁྱད་པར་ཡོད་བསྡད་པ་དེ་འདྲ་ཅིག་རེད། བརྗོད་བྱ་དོན་གྱི་ཆ་ནས་ད་ཁྱད་པར་ཡོད་མ་རེད། སློབ་གཉེར་བྱེད་ཡ་དེ་ལ་རེད། ཡིན་ན་ཡང་ཨ་ནི་ཅིག་སློབ་དེབ་ཀྱི་ཆ་རྐྱེན་གྱི་ཆ་ནས་ཨ་ནི་ཁྱད་པར་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག། དེ་འདྲ་ཡིན་དུས་ཚང་མ་ལ་ད་སྔོན་གྱི་དུས་སུ་རྒྱལ་བ་ཇོ་ནང་པའི་སློབ་གཉེར་གནང་ཕྱོགས་ཟེར་ཡ་དེ། ད་སྤྱི་བཏང་གི་ང་ཚོ་སློབ་གཉེར་གནང་མཁན་དེ་ལ་ཨ་ནི་གྲྭ་བཙུན་སྔགས་གསུམ་དུས་སུ་བྱས་ནས་ཆགས་བསྡད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ཚང་མ་ལ་ཨ་ནི་ཅིག་དཔེར་ན་དུས་རབས་13་ནས་14་བར། དུས་རབས་13་ནས་14་བར་དེ་ལ་སློབ་གཉེར་གནང་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། དཔེར་ན་ཨ་ནི་ཅིག་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱི་དང་། ཨ་ནི་ཅིག་བྱང་སེམས་རྒྱལ་བ་ཡེ་ཤེས། མཁས་བཙུན་ཡོན་ཏན་རྒྱ་མཚོ། ཇོ་ནང་གོང་མ་རྣམ་གསུམ་གྱི་སྐབས། དེ་བཞིན་དུ་ཨ་ནི་ཅིག་ཀུན་མཁྱེན་དོལ་པོ་སངས་རྒྱས་དང་། ཨ་ནི་སྲས་13་དང་14། དེའི་བར་གྱི་སློབ་སྦྱོང་གནང་ཕྱོགས་ཀྱི་རིམ་པ་དེ། སློབ་སྦྱོང་གནང་བ་དེ་སྤྱི་བཏང་གི་ད་ང་ཚོ་ཅིག་མདོ་སྔགས་གཉིས་ལ་སློབ་སྦྱོང་བྱས་པ་དེ་གཅིག་མཚུངས་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ཚང་མ་ལ་ད་ཅིག་མདོ་ཡི་ཕྱོགས་ནས་ཨ་ནི་ཅིག་ད་འཁོར་ལོ་ཐ་མའི་ད་བརྗོད་བྱ་བདེ་བར་གཤེགས་པའི་སྙིང་པོའམ་ཨ་ནི་ཅིག་དབུ་མ་གཞན་སྟོང་དེ་རྩལ་འདོན་བྱས་ནས་མདོ་ཡི་ཕྱོགས་ནས་དུས་སུ་བྱས་ནས་གཞུང་པོ་ཏི་ལྔ་དེ་ལ་སློབ་སྦྱོང་བྱེད་ཡ་དེ་ད་གཅིག་མཚུངས་འདྲ་བོ་ཅིག་རེད་ཤག། དེ་ནས་ད་རྩལ་དུ་བཏོན་ནས་སྔགས་ཀྱི་ནང་ནས་ཨ་ནི་ཅིག་བླ་མེད་དཔལ་མཆོག་དུས་ཀྱི་འཁོར་ལོ་གི་ཨ་ནི་ཅིག་ཕྱི་ནང་གཞན་གསུམ་ལ་སློབ་སྦྱོང་བྱེད་སྟངས་དེ་སྤྱི་བཏང་གི་རྒྱལ་བ་ཇོ་ནང་པའི་ཕྱོགས་ལ་མ་འདྲ་བ་ཅིག་དུས་སུ་ཆགས་ཀྱི་ཡོད་ས་རེད། ད་ཀུན་མཁྱེན། ད་ནི་ང་ཚོ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཡབ་སྲས་དང་ཀུན་མཁྱེན་དོལ་པོ་སངས་རྒྱས་ཡབ་སྲས་ལ་སོགས་པའི་སྐབས་ལ། དུས་འཁོར་གྱི་ཕྱོགས་ལ་གཙོ་བོ་དེ་ཅིག་ད་དུས་འཁོར་རྩ་རྒྱུད་ཀྱི་དབང་མདོར་བསྟན་དང་། དེ་བཞིན་དུ་ཨ་ནི་ཅིག་བསྡུས་རྒྱུད་དང་། ཁྱད་པར་དུ་ འགྲེལ་ཆེན་དྲི་མེད་འོད། དེ་ལ་ཡིན་ཙི་གི་ད་ཧ་ཅང་གི་སློབ་གཉེར་ཆེན་པོ་བྱས་བསྡད་པ། ཇོ་ནང་རི་ཁྲོད་ཆེན་མོ་དེ་ལ་ཨ་ནི་ཅིག་འགྲེལ་ཆེན་དྲི་མེད་འོད་ཀྱི་སྒང་ནས་ཨ་ནི་ཅིག་མ་དཔེ་ཁྲིད་གནང་ཡ་དང་། དེའི་ནང་ནས་དེའི་སྒང་ནས་ཡིན་ཙི་གི་མ་ཨ་ནི་ལུང་ཁྲིད་གནང་ཡ་ལ་སོགས་པའི་དེ་འདྲའི་དཔེ་འཆད་ཉན་གནང་བ་དེ་དཔེ་ཁྱད་པར་ཆེན་པོ་རེད་ཤག་ལྷག་པར་དུ་ཨ་ནི་དཔེར་ན་ཨ་ནི་ཅིག་ཕྱོགས་རྒྱལ་བ་འདྲ་བོ་ཅིག་ཡིན་ན། འགྲེལ་ཆེན་དྲི་མེད་འོད་ལ་ཚར་25་26་དེ་འདྲའི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་མདུན་ནས་གཅིག་པོ་དེ་དུས་སུ་ཅང་གཟིགས་ཡ་རེད་ཟེར་གི་འདུག་བ། དེ་འདྲའི་ཡིན་དུས་ཚང་མ་ལ་དཔེ་ཁྲིད་དེ་ཨ་ནི་ཅིག་གི་སྐབས་དེ་དུས་འགྲེལ་ཆེན་དྲི་མེད་འོད། དུས་འཁོར་འགྲེལ་ཆེན་དྲི་མེད་འོད་འདྲ་བོ་དེ་ཚར་གཅིག་ཙམ་མ་ཡིན་པ་ཚར་25་དེ་འདྲའི་ཨ་ནི་གནང་བ་རེད། དེ་ལ་བརྟེན་ནས་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ཨ་ནི་དུས་སུ་ཅིག་ནས་ཕྱོགས་རྒྱལ་བ་ལ་མ་དུས་སུ་ཅིག་ནས་ད་ང་ཚོ་འདི་སུ་ཚང་མ་ད་ཅིག་ཁྲིད་ཐབས་ཆ་ཚང་གནང་ཚར་བའི་རྗེས་ནས་ཨ་ནི་ཕྱོགས་ལས་རྣམ་རྒྱལ་ཕྱོགས་རྒྱལ་བའི་ཨ་ནི་ཅིག་དུས་འཁོར་འགྲེལ་ཆེན་དྲི་མེད་འོད་ལ་མཆན་འགྲེལ་མཛད་པ་ལ་སོགས་པ། ད་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ཡང་དུས་འཁོར་འགྲེལ་ཆེན་ལ་དུས་སུ་མཆན་བཏབ་ཡ་དང་། དེ་འདྲའི་གི་ད་ཅིག་རྣམ་གཞག་ལ་སོགས་པ་དཔེ་མང་པོ་ཡོད། ལྷག་པར་དུ་ད་ཀུན་མཁྱེན་དོལ་པོ་སངས་རྒྱས་ཁོང་གི་སྐབས་འདྲ་བོ་ཅིག་ན་ཡང་ཨ་ནི་དུས་འཁོར་འགྲེལ་ཆེན་ལ་སློབ་སྦྱོང་ཤུགས་ཆེན་པོ་བྱས་ཡ། དེ་མ་ཁྲིད་ཡ་དེ་ཤུགས་ཆེན་པོ་ཨ་ནི་དུས་སུ་ཅིག་ནས་ཁྲིད་ཡ་གི་ད་གཙོ་བོ་དེ་ཨ་ནི་སྔགས་ཀྱི་ཕྱོགས་ནས་དུས་འཁོར་འགྲེལ་ཆེན་དྲི་མེད་འོད་དེ་ལ་སློབ་སྦྱོང་ཤུགས་ཆེན་པོ་བྱས་ནས། གཞན་ཨ་ནི་སྔགས་ཀྱི་སྐོར་མང་པོ་ཅིག་སློབ་སྦྱོང་བྱེད་ཡ་དེ་ད་ཇོ་ནང་གི་ཐུན་མོང་མ་ཡིན་པའི་དུས་སུ་ཅིག་ནས་ཁྱད་ཆོས་ཅིག་སྔགས་ཀྱི་ཕྱོགས་ལ་སློབ་སྦྱོང་བྱེད་སྟངས་དེ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། དེ་བཞིན་དུ་ད་སྔགས་ལ་ཨ་ནི་སློབ་སྦྱོང་བྱས་པ་ཙམ་མ་ཡིན་པ། སློབ་སྦྱོང་བྱས་ཚར་བའི་རྗེས་ནས་ཨ་ནི་ཅིག་དུས་འཁོར་གྱི་ཕྱོགས་འདྲ་བོ་ཅིག་ཡིན་ན་ཡང་ཨ་ནི་ཅིག་ཕྱི་ནང་གཞན་གསུམ་ནས་གཞན་ཨ་ནི་ཅིག་གཞན་ཨ་ནི་ཅིག་དུས་འཁོར་དང་འབྲེལ་བའི་དབང་ལུང་མན་ངག་དག་ཡིན་པ་ཅིག་དེའི་སྒང་ལ་ཨ་ནི་དུས་འཁོར་གྱི་བསྐྱེད་རིམ་གྱི་སྐོར་ལ་ཨ་ནི་ཅིག་ད་ང་ཚོ་སྒོམ་སྒྲུབ་བསྐྱེད་རིམ་ཡོངས་རྫོགས་ལ་བསྡད་པ་དང་། དེ་བཞིན་དུ་བསྐྱེད་རིམ་དུས་འཁོར་གྱི་བསྐྱེད་རིམ་ཡོངས་རྫོགས་གྲུབ་ཚར་བའི་རྗེས་ནས་ཨ་ནི་དུས་འཁོར་རྫོགས་རིམ་སྦྱོར་བ་ཡན་ལག་དྲུག་ལ་ལོ་3་ལ་དུས་སུ་ཅིག་ནས་དང་། ཡང་ན་ལོ་11་12་དེའི་སྐབས་དེ་ལ་ལོ་11་12་ལ་དེ་འདྲའི་གི་ཨ་ནི་ཅིག་སློབ་སྦྱོང་བྱེད་ཡ་དང་། ཐ་ན་ཡིན་ཙི་གི་ད་ཅིག་དུས་འཁོར་སྦྱོར་བ་ཡན་ལག་དྲུག་གི་ཨ་ནི་ཉམས་དང་རྟོགས་པ་ལ་སོགས་པ་རྒྱུད་ལ་མ་སྐྱེས་བར་དུ་ཨ་ནི་སྒོམ་རྒྱག་ཡ་གི་མི་ཚེ་ཧྲིལ་བོ་དེའི་སྒང་ལ་བསྐྱལ་ཡ་གི་དེ་འདྲའི་གི་ལུགས་སྲོལ་དེ་ཡོད་བསྡད་པ་དེ་འདྲའི་ཅིག་རེད་ཤག་དེ་འདྲའི་ལ་བརྟེན་ནས་ཨ་ནི་ཇོ་ནང་ལ་སྒོམ་རྒྱག་ཡ་གི་ལུགས་སྲོལ་དེ་ཤུགས་ཆེན་པོ་ཆགས་པ་དེ་སྐབས་དེ་དུས་གི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཡབ་སྲས་དང་ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཡབ་སྲས་ལ་སོགས་པའི་ཨ་ནི་ཅིག་སྐབས་དེ་དུས་གི་སློབ་མ་སྟོང་ཕྲག་ནས་ཁྲི་ཕྲག་བར་གྱི་ཨ་ནི་ཅིག་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེའི་ཤུགས་རྐྱེན་གྱི་འོག་ནས་ཨ་ནི་ཇོ་ནང་ཕྱོགས་ལ་དུས་འཁོར་གྱི་ཕྱོགས་ལ་སྒོམ་སྒྲུབ་བྱེད་ཡ་དེ་ད་ལྟ་བར་དུ་ཡོད་པ་དེ་དེ་གི་ཤུགས་རྐྱེན་གྱི་འོག་ནས་ཡོང་བ་ཡིན་ས་རེད། དེ་འདྲའི་ཅིག་རེད་བསམ་པ་འདྲ་བོ་ཅིག་འདུག་དུས་སུ་རེད་ཤག་དེའི་དུས་ཚང་མ་ལ་ད་དེ་འདྲའི་ཅིག་རེད་ཤག་དེ་བཞིན་དུ་ད་ང་ཚོས་ཕར་ལྟ་བ་ཡིན་ན་ཨ་ནི་ཅིག་དུས་རབས་16་ནས་19་བར། ད་དུས་རབས་16་ནས་19་བར་དེ་ལ་ཙི་གི་ད་ང་ཚོས་ནི་ཅིག་དཔེར་ན་ཙི་གི་རྗེ་ཏཱ་ར་ནཱ་ཐ། ཏཱ་ར་ནཱ་ཐ་གིས་ནི་ཅིག་དགུང་ལོ་21་ནས་ཇོ་ནང་རི་ཁྲོད་ཆེན་མོ་གི་མཁན་པོ་ཟིན་པ་ནས་བཟུང་སྟེ་རིམ་གྱིས་དེ་ནས་བཟུང་སྟེ་རིམ་གྱིས་ཙི་གི་ཇོ་ནང་རི་ཁྲོད་ཆེན་མོ་གི་ནི་ཅིག་སློབ་སྦྱོང་བྱེད་ཕྱོགས་དང་། དེ་བཞིན་དུ་ཙི་གི་དེ་ནས་སྒྲུབ་མཆོད་ལ་སོགས་པ་ནི་ལྷག་པར་དུ་དུས་འཁོར་གྱི་སྒྲུབ་མཆོད་ཆེན་མོ་ཡིན་ཙི་གི་ཉམས་པ་སླར་གསོ་བྱེད་ཡ་གི་དེ་འདྲའི་གི་རིམ་པ་ལ་སོགས་པ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་མདོར་ན་ཨ་ནི་དུས་འཁོར་དང་ཨ་ནི་ཅིག་ད་ང་ཚོ་ཨ་ནི་ཅིག་མདོ་ཡི་ཕྱོགས་ཀྱི་ཨ་ནི་ཅིག་དབུ་མ་གཞན་སྟོང་དེ་གཉིས་ཀྱི་སྲོལ་དེ་དཔེ་རྒྱ་ཆེ་རུ་ཡིན་ཙི་གི་བཏང་ཡ་དེ་དུས་སུ་ཆགས་ཀྱི་འདུག་བ། རྗེ་ཏཱ་ར་ནཱ་ཐའི་སྐབས་ལ། ཁྱད་པར་དུ་རྗེ་ཏཱ་ར་ནཱ་ཐ་དེ་དགུང་ལོ་41་བཞེས་པའི་སྐབས་ནས་ཨ་ནི་ཇོ་ནང་རྟག་བརྟན་དམ་ཆོས་གླིང་དུས་སུ་བྱས་ནས་ཨ་ནི་ཅིག་དགོན་པ་དེ་བརྒྱབ་པ་ནས་བཟུང་སྟེ་རིམ་གྱིས་ཨ་ནི་ཅིག་ཇོ་ནང་རི་ཁྲོད་ཆེན་མོ་དང་རྟག་བརྟན་དམ་ཆོས་ད་རྟག་བརྟན་དམ་ཆོས་གླིང་ད་དམ་ཆོས་གླིང་དེའི་གི་ཙི་གི་གཉིས་ཀ་ལ་བཤད་སྒྲུབ་ཀྱི་བསྟན་པ་ཧ་ཅང་ཆེན་པོ་ཆགས་ནས་ཨ་ནི་ཅིག་སྐབས་དེ་དུས་ད་རྗེ་ཏཱ་ར་ནཱ་ཐ་གི་སྐབས་དེ་ལ་ཇོ་ནང་རྟག་བརྟན་དམ་ཆོས་གླིང་དེ་ལ་ཙི་གི་གྲྭ་ས་གཞན་པ་ནས་ཡང་སློབ་སྦྱོང་བྱས་ནས་རིམ་པ་མང་པོ་ཡོང་བ་དེ་འདྲའི་ཏཱ་ར་ནཱ་ཐ་ཁོང་རང་གི་རྣམ་ཐར། ད་རང་རྣམ་མ་བཅོས་ལྷུག་པའི་རྟོགས་བརྗོད་ཀྱི་ནང་དུ་སོགས་གསལ་གྱི་འདུག་བ། དེ་འདྲ་ཡིན་དུས་ཚང་མ་ལ་སྐབས་དེ་དུས་ད་དུས་རབས་16་ནས་ད་15་ནས་16་གི་བར་རེད་བ། འདུག་བ། ད་16་གི་སྟོད་ལ་དུས་སུ་རེད་ཤག་ད་དེའི་སྐབས་ལ་ཇོ་ནང་པ་དེ་ཅིག་ རྒྱ་ཆེན་པོ་དང་སྐབས་དེ་དུས་ཨ་ནི་དབུས་གཙང་ཕྱོགས་ལ་དར་ཁྱབ་ཆེན་པོ་ཡོད་པ་དེ་འདྲས་རེད་ཤག་ད་དེ་གཅིག་པུ་དགོན་པ་གཅིག་པུ་མ་ཡིན་པ་དེ་ནས་ལྷག་ནས་ཕ་ཇོ་ནང་གི་དགོན་པ་40་ལྷག་ཅིག་འོ་དུས་སུ་བྱས་ནས་ཇོ་ནང་སྐབས་དེ་དུས་སུ་འདུལ་བ། དེ་འདྲའི་དུས་ཚང་མ་ལ་ད་དེ་ཚོའི་ནང་ལོགས་ལ་ནི་གཙོ་བོ་དེ་སྔགས་ཀྱི་ཕྱོགས་ནས་དུས་འཁོར་ལ་བསླབ་པ་སློབ་གཉེར་བྱེད་ཡ་དང་མདོ་ཡི་ཕྱོགས་ནས་ནི་ཅིག་གཙོ་བོ་དབུ་མ་གཞན་སྟོང་དང་དེ་དང་འབྲེལ་བའི་ད་གཞུང་པོ་ཏི་ལྔ་དེ་ལ་སློབ་སྦྱོང་བྱེད་ཡ་གི་རྒྱུན་དེ་ཡོད་རེད། དེ་མ་ཟད་ཀྱི་ནི་སྐབས་དེ་དུས་གྲྭ་ས་དེ་རྟག་བརྟན་དམ་ཆོས་གླིང་འདྲ་བོ་ཅིག་གྲྭ་ས་ཆེན་པོ་ཆགས་ནས་ནི་གྲྭ་ས་གཞན་ནས་དུ་བ་སར་སློབ་སྦྱོང་བྱེད་ཡ་གི་དེ་འདྲའི་གི་ནི། ད་ང་ཚོ་སྐབས་དེ་བྱུང་འདུག་བ། དེ་འདྲའི་ཚང་མ་ལ་ཨ་ནི་ད་དེའི་སྐབས་ལ་ཅིག་དུས་སུ་རེད་ཤག་ད་དེ་འདྲའི་གི་སྐབས་ལ་ནི་ཅིག་ད་ཕ་ཨ་ནི་རྗེ་ཏཱ་ར་ནཱ་ཐའི་སྐབས་འདྲ་བོ་ཅིག་ཡིན་ན་སྐབས་དེ་དུས་ཨ་ནི་ཅིག་ད་སློབ་སྦྱོང་བྱེད་ས་གི་གཙོ་བོ་དེ་ད་ང་ཚོ་ཨ་ནི་ཅིག་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ཨ་ནི་དབུ་མ་རི་ཆོས་མངོན་རྟོགས་རྒྱ་མཚོ་དང་། དེ་བཞིན་དུ་ཨ་ནི་ཅིག་ཕར་ཕྱིན་གྱི་ཕྱོགས་ནས་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་པའི་ཕར་ཕྱིན་མདོ་ལུགས་མ་ལ་སོགས་པ། ད་ལ་སོགས་པའི་ཡིན་ཙི་གི་ཕྱོགས་ལ་ཡིན་ཙི་གི་སློབ་སྦྱོང་བྱེད་ཡ་དང་། དེ་བཞིན་དུ་ཨ་ནི་སྔགས་ཀྱི་ཕྱོགས་ནས་ཡང་ད་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་ད་ཅིག་དུས་འཁོར་གྱི་ཨ་ནི་ཅིག་ཆ་ལག་ལ་སོགས་པ་གསུངས་པ་དེ་དང་དེ་བཞིན་དུ་ཨ་ནི་ཅིག་རྗེ་ཏཱ་ར་ནཱ་ཐ་གིས་ཡང་གསར་རྩོམ་དེའི་སྐབས་ལ་ཡིན་ཙི་གི་མང་པོ་གནང་འདུག་བ། དུས་འཁོར་དང་འབྲེལ་བའི། ད་དུས་འཁོར་དང་འབྲེལ་བའི་ཡིན་ཙི་གི་དཔེར་ན་ཡིན་ཙི་གི་དུས་འཁོར་དང་འབྲེལ་བའི་ཡིན་ཙི་གི་རྫོགས་རིམ་སྦྱོར་བ་ཡན་ལག་དྲུག་གསུངས་པ་དེ་མཐོང་བ་དོན་ལྡན་ལ་སོགས་པ་དང་། དེ་བཞིན་དུ་ཨ་ནི་དུས་འཁོར་གྱི་བསྐྱེད་རིམ་ལ་སོགས་པ་དངོས་གྲུབ་བདུད་རྩིའི་ཉེར་འཚོ་ལ་སོགས་པ་འོ་དེ་འདྲའི་གསུངས་ནས་ཨ་ནི་སྔགས་ཀྱི་ཕྱོགས་ནས་ཡིན་ཙི་གི་སྐབས་དེ་དུས་ད་སློབ་དེབ་དེ་ཚོ་ཡིན་ཙི་གི་གཞིར་བཞག་དང་ཨ་ནི་གཞན་སྟོང་གི་ཕྱོགས་ནས་ད་ཀུན་མཁྱེན་དོལ་པོ་པའི་གསུང་རི་ཆོས་མངོན་རྟོགས་རྒྱ་མཚོ་གཞིར་བཞག་གི་སྟེང་ནས་ཨ་ནི་ཏཱ་ར་ནཱ་ཐ་གི་དབུ་མ། ད་དབུ་མ་ཐེག་མཆོག་གི་ཡིན་ཙི་གི་ད་ང་ཚོ་དབུ་མ་ཐེག་མཆོག་གི་ཡིན་ཙི་གི་རྣམ་བཤད་ལ་སོགས་པ་དུས་སུ་མཛད་ནས། དེ་འདྲའི་ཡིན་ན་ཨ་ནི་དེའི་སྐབས་ནས་ཡིན་ཙི་གི་གཞན་སྟོང་གི་ཁྲིད་དེ་ལོ་རེ་རེ་ལ་གཞན་སྟོང་དུས་ཁྲིད་ཆེན་མོ་ཟེར་ཏེ་བཙུགས་ནས་ཨ་ནི་དེ་འདྲའི་ཅིག་ན་འཆད་ཉན་ཤུགས་ཆེན་པོ་བྱས་འདུག་བ། དེ་འདྲའི་དུས་ཚང་མ་ལ་གང་ལྟར་ཡང་ཨ་ནི་ཅིག་བཤད་སྒྲུབ་གཉིས་ཀ་དེ་དེའི་སྐབས་ལ་དར་ཞིང་རྒྱས་པ། ལྷག་པར་དུ་ཨ་ནི་ཅིག་སྐབས་དེ་དུས་ཀྱི་མཁས་པ་དེ་ཚོ་ལྟ་བ་ཡིན་ན་ཨ་ནི་ཀུན་མཁྱེན། དཔེར་ན་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཡབ་སྲས་རེད། ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཡབ་སྲས་རེད། དེ་བཞིན་དུ་ཕྱིས་སུ་རྗེ་ཏཱ་ར་ནཱ་ཐ་ཡབ་སྲས་ལ་སོགས་སྐབས་ལ་ལྟ་བ་ཡིན་ན། དེ་དུས་ཀྱི་མཁས་པ་དེ་ཚོ་གི་འཆད་རྩོད་གསུམ་ཆ་ཚང་ལྡན་པ་ཅིག་ཆགས་བསྡད་ཡོད་འདུག་བ། དེ་འདྲ་ཡིན་ཙང་སྐབས་དེ་དུས་ད་ཅིག་ད་ང་ཚོ་ཡིན་ཙི་གི་ཅིག་མདོ་སྔགས་རིག་གནས་དང་བཅས་པ་ཡོངས་སུ་རྫོགས་པ་དེ་ཨ་ནི་སྐབས་དེ་དུས་ཀྱི་ད་ང་ཚོ་སློབ་སྦྱོང་བྱེད་ས་གི་སྡེ་ཚན་དེ་ཚོའི་ནང་ལོགས་ལ་དགོན་པ་དེ་ཚོའི་ནང་ཡོད་པ་དེ་ད་གཏན་འཁེལ་འདྲ་བོ་ཅིག་རེད་ཤག་དེ་འདྲ་ཡིན་དུས་ཚང་མ་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཅིག་གསུང་རྩོམ་ཕུལ་སྟངས་དང་ཁོ་རང་ཚོའི་ཨ་ནི་གསུང་རྩོམ་བརྩམས་སྟངས་དང་དེ་འདྲའི་གི་གནས་སྟངས་དང་ཚང་མ་དང་ལྟ་བ་ཡིན་ན་ཨ་ནི་ཅིག་འཆད་རྩོད་རྩོམ་གསུམ་གི་སྟེང་ནས་དེ་ཚོ་བྱ་བའི་ཉིན་མཚན་འདའ་བ་འོ་དེ་འདྲའི་ཆགས་བསྡད་ཀྱི་འདུག་བ། དེ་ཚང་མ་ལ་ཨ་ནི་སྐབས་དེ་དུས་ཡིན་ཙི་གི་སློབ་གཉེར་གནང་ཕྱོགས་དེ་དེ་འདྲའི་ཅིག་རེད། དེ་ནས་ཅིག་འཆད་རྩོད་རྩོམ་གསུམ་ཅི་བཞག་གཅིག་པོ་མ་ཡིན་པ་དེ་ནས་སྒྲུབ་པ་ཉམས་ལེན་གྱི་ཕྱོགས་ལ་ད་ཧ་ཅང་གི་ཤུགས་ཆེ་རུ་བཏང་ནས་མཐའ་མ་སྐུ་ཚེའི་སྟོད་ལ་ཨ་ནི་ཅིག་བསླབ་པ་སློབ་གཉེར་བྱས་ནས་སྐུ་ཚེའི་སྨད་དཔེར་ན་ཡིན་ཙི་དགུང་ལོ་40་དང་50་གི་རྗེས་སུ་ཡིན་ཙི་གི་སྒྲུབ་པ་ཉམས་ལེན་གྱི་ཕྱོགས་ལ་འགྲོ་ཡ་དེ་ད་སྤྱི་བཏང་གི་ཇོ་ནང་གི་ཕྱོགས་ཀྱི་ལུགས་སྲོལ་ཁྱད་པར་ཅན་ཟིག་སྐབས་དེ་དུས་ཆགས་བསྡད་ཀྱི་འདུག་བ། གནས་སྟངས་དེ་འདྲ་ཅིག་རེད་ཤག་སྐབས་དེ་དུས་ཀུན་མཁྱེན་དོལ་པོ་ཡབ་སྲས་དང་ཨ་ནི་ཅིག་ཏཱ་ར་ནཱ་ཐ་ཡབ་སྲས་ལ་སོགས་པའི་སྐབས་ལ་ལྟ་བ་ཡིན་ན། ཨ་ནི་ཐོག་མར་ཡིན་ཙི་གི་ད་ཅིག་གི་བསླབ་པ་སློབ་གཉེར་གྱིས་དེ་ནས་ཡིན་ཙི་གི་ཕྱིས་སུ་ད་སྒྲུབ་པ་ཉམས་ལེན་གྱི་མི་ཚེ་དུས་སུ་ཅིག་ནས་ཧྲིལ་བོ་བསྐྱལ་ཡ། ཡང་ན་ཡིན་ཙི་གི་ཅིག་སློབ་དེའི་སྐབས་དེ་ཡིན་ཙི་གི་ཅིག་སློབ་གཉེར་དུ་མཐར་ཕྱིན་ཚར་བའི་རྗེས་ནས་ཡིན་ཙི་གི་བཤད་སྒྲུབ་སྤེལ་མ་བྱེད་མཁན་ཡང་མང་པོ་འདུག་བ། ཨ་ནི་ཅིག་ཉི་མ་རེ་ལ་ཐུན་བཞི་ལས་བཞི་ཡོད་པ་གང་ཞིག་ལ་དེའི་སྒང་ལ་ཡིན་ཙི་གི་འཆད་ཁྲིད་བྱེད་ཡ་ཡོད་པ་གི་འདི་འདྲའི་གི་ཨ་ནི་ཅིག་མང་པོ་འདུག་བ། དེ་འདྲའི་ཚང་མ་ལ་ཨ་ནི་དེ་ཚོ་བཤད་སྒྲུབ་སྤེལ་མ་གསུང་གི་འདུག་བ། དེ་ནས་ཡང་སྒྲུབ་པ་ཁོ་ན་ལ་སྦྱོར་བ། ཨ་ནི་ཅིག་བསླབ་པ་སློབ་གཉེར་ཆ་ཚང་མཐར་ཕྱིན། དེ་ནས་ཕྱིས་སུ་ཡིན་ཙི་གི་དཔེ་ཁྲིད་ལ་སོགས་གནང་། ཨ་ནི་དེ་ནས་དགུང་ལོ་50་དང་60་བར་དུས་སུ་ཟིན་དགོས་དུས་ཚང་མ་ལ་དེ་ནས་ཨ་ནི་བཤད་ཁྲིད་བྱེད་ཡ་དེ་མཚམས་བཞག་ནས་སྒྲུབ་པ་ཁོ་ན་ལ་སྦྱར་ནས་ཉམས་ལེན་གྱི་ནི་མི་ཚེ་དུས་འདའ་བ་ལ་སོགས་པ་དེ་འདྲའི་ད་བྱེད་སྟངས་ཀྱི་འགྲོ་སྟངས་མ་འདྲ་བ་དེ་འདྲའི་མང་པོ་རེད་ཤག་དེ་འདྲའི་ཅིག་རེད་འདུག་བ། དེ་འདྲའི་ཅིག་རེད་ཤག་དེ་ནས་ད་ཕྱིས་སུ་ད་ང་ཚོ་དེ་གི་ད་དུས་རབས་16་ནས་ད་19་བར་དེ་ཕལ་ཆེར་ད་དེའི་བར་ཉམས་ཆག་དོ་ཚོ་ད་ཡོང་བ་ར་བ་མ་གཏོགས་སྤྱི་ཡོངས་ཀྱི་འདི་གི་ཅིག་འགྲོ་ཕྱོགས་དེ་ ཧ་ལམ་གཅིག་པ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ཨ་ནི་ཅིག་དབུས་གཙང་གི་ཕྱོགས་དེ་བཞིན་དུ་ཡིན་ཟེར་གི་ད་ང་ཚོ་དཔེར་ན་ཡིན་ཟེར་གི་མདོ་སྨད་ཀྱི་ཕྱོགས། ད་འཛམ་ཐང་ད་ང་ཚོ་ནས་བཟུང་སྟེ་རིམ་གྱིས་ཡིན་ཟེར་གི་མདོ་སྨད་ཀྱི་ཕྱོགས་ལ་ཇོ་ནང་གི་བསྟན་པ་དར་བ་དང་། དེ་བཞིན་དུ་ཡིན་ཟེར་གི་ད་དཔེར་ན་ཡིན་ཟེར་ང་ཚོ་ཁམས་ཕྱོགས་ལ་ཡང་ང་ཚོ་མི་ཉག་ཁ་བོ་ཆེ་ཟེར་ནི་ད་དུས་ཀུན་མཁྱེན་དོལ་པོ་པའི་ལུང་བསྟན་ནང་བཞིན་ནི་ཁམས་ཀྱི་ཕྱོགས་ལ་ཁམས་རྩིབས་མདོ་ཟེར་དེ་གི་ས་ཆ་དེ་ནས་རིམ་གྱིས་ཡིན་ཟེར་གི་ང་ཚོ་ཇོ་ནང་གི་བསྟན་པ་དུས་སུ་དར་བ་གི་ལོ་རྒྱུས་དུས་སུ་མང་པོ་ཡོད་འདུག་ཨ། དེ་འདྲ་ཡིན་དུས་ཚང་མ་ལ་ད་དེ་ཚོ་གི་སློབ་སྦྱོང་གི་གནང་སྟངས་ཀྱི་རིམ་པ་དེ་ཧ་ལམ་གཅིག་པ་འདྲ་བོ་ཅིག་འགྲོ་བསྡད་པ་དེ་འདྲ་ཅིག་རེད་ཤག་ཟེར་ཏེ། དེ་སྔོན་གྱི་དུས་སུ་ཇོ་ནང་གི་སློབ་སྦྱོང་གི་སྤྱི་བཏང་གི་རིམ་པ་དུས་སུ་ཅིག་ཆགས་ཀྱི་འདུག་ད་དེ་བཞིན་དུ་ང་ཚོ་གྲྭ་བའི་སྡེ་གཅིག་པོ་མ་ཡིན་པ། ཨ་ནི་སྔགས་པའི་གྲྭ་བའི་སྡེ་གཅིག་པོ་མ་ཡིན་པ། དཔེར་ན་ཡིན་ཟེར་གི་བཙུན་དགོན་འདྲ་བོ་ཅིག་ཡིན་ན། ཨ་ནི་བཙུན་དགོན་དེ་དཔེར་ན་འདི་གཅིག་འདུག་ཨ་ནི་གཅིག་བཙུན་མའི་དགོན་པ་ཡང་སྐབས་དེ་དུས་ད་ཨ་ནི་གཅིག་གྲྭ་བའི་སྡེ་བཞུགས་ས་གི་ད་དགོན་པ་གཅིག་པོ་མ་ཡིན་པ། ང་ཚོ་སྐབས་དེ་དུས་ཡིན་ཟེར་གི་ད་སྔོན་གྱི་དུས་སུ་དུས་རབས་13དང་ད་16དེ་གི་བར་ལ་ཡིན་ཟེར་གི་བཙུན་དགོན་ཡང་ད་དཔེར་ན་ཇོ་ནང་པའི་ཡིན་ཟེར་གི་བཙུན་དགོན་གླིང་ཤར་བཙུན་དགོན་གླིང་ཟེར་འདྲ་བོ་ཅིག་ང་ཚོ་གླིང་ཤར་བཙུན་དགོན་གླིང་། དེ་ཡིན་ཟེར་གི་ད་ཇོ་ནང་རྟག་བརྟན་དམ་ཆོས་གླིང་གི་རྒྱབ་ཕྱོགས་ལ་དུས་སུ་ཅིག་ནི་འདུག་བ། དེ་ཡིན་ཟེར་གི་ཡང་ང་ཚོ་ཇོ་ནང་གི་ཕྱོགས་ནས་དུས་སུ་བཙུན་དགོན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་བཞིན་དུ་ཨ་ནི་ཅིག་རྔམ་རང་གི་ཕྱོགས། ད་ང་ཚོ་རྔམ་རང་གི་ཕྱོགས། དེ་ན་ཡང་ཨ་ནི་བཙུན་དགོན་ཡང་ང་ཚོ་ཨ་ནི་ཅིག་ཡོད་བསྡད་པ། འོ་དེ་འདྲའི་ཅིག་རེད་ཤག་དེའི་ཚང་མ་ལ་ཨ་ནི་ཅིག་ད་སྐབས་བཙུན་དགོན་འདི་རྨ་བྱ་ཕྱུག་ཁྲོད་དགོན་ཟེར་གི་དེ་འདྲའི་གི་བཙུན་དགོན་ཡོད་བསྡད་པ་དེ་འདྲའི་ཅིག་འདུག་བ། དེ་འདྲའི་དུས་ཚང་མ་ལ་ད་ང་ཚོ་བཙུན་དགོན་སྐབས་དེ་དུས་ཀྱི་བཙུན་དགོན་གི་ནང་ལོགས་ལ་ཡང་ཨ་ནི་ཅིག་གོང་དུ་ཞུས་པ་ནང་བཞིན་གྱི་ཇོ་ནང་གི་མདོ་སྔགས་གཉིས་ཀ་དེ་ལྷ་སློབ་གཉེར་ཡོད་བསྡད་པ་འོ་དེ་འདྲའི་ཅིག་རེད་ཤག་འོ་དེ་འདྲའི་གི་སྟེང་ནས་ཨ་ནི་ང་ཚོ་སྤྱིར་བཏང་གི་ཡིན་ཟེར་གི་ད་སྔགས་ཉམས་ལེན་བྱེད་ཡ་གི་རིམ་པ་དེ་ལ་ད་སྤྱིར་བཏང་གི་གྲྭ་བཙུན་སྔགས་གསུམ་དེ་ལ་ཨ་ནི་ཉམས་ལེན་གི་རིམ་པ་དེ་ཆ་ཚང་ལ་དུས་སུ་བྱེད་གི་ཡོད་པ་དེ་འདྲའི་ཅིག་རེད་ཤག་དེ་འདྲ་ཡིན་དུས་ཚང་མ་ལ་ད་ང་ཚོ་སྤྱི་ཡོངས་ཀྱི་སྔོན་གྱི་དུས་སུ་སློབ་སྦྱོང་སྤྱི་བཏང་གི་རིམ་པ་དེ་དེ་འདྲའི་ཅིག་རེད་ཤག་ཟེར་ཏེ་འོ་དེ་དུས་སུ་ཞུ་བ་ཡིན། དེ་ནས་གཉིས་པ་དེ་ད་ང་ཚོ་ད་ལྟའི་ཇོ་ནང་པའི་སློབ་གཉེར་གནང་ཕྱོགས་ཀྱི་སྐོར་དེ་ལ་རོབ་ཙམ་ཟིག་དུས་སུ་བྱས་ནས་ཞུ་གི་ཡིན། ད་ད་ལྟ་གི་ཇོ་ནང་གི་ནི་གྲྭ་བཙུན་སྔགས་གསུམ་གྱི་སློབ་སྦྱོང་སྤྱི་བཏང་གི་རིམ་པ་དེ་ད་དེང་སང་དུས་རབས་20པའི་ནང་ལོགས་ལ་ཕར་ལྟ་བ་ཡིན་ན། དུས་རབས་20པའི་ནང་ལོགས་ནས་ཕར་ལྟ་བ་ཡིན་ན། ད་གཙོ་བོ་དེ་ཨ་ནི་ཅིག་བོད་ནང་རེད། རྨང་གཞི་འདྲ་བོ་དེ་ཨ་ནི་ཅིག་བོད་ནང་ལ་ད་གྲྭ་བཙུན་སྔགས་གསུམ་གྱི་ཇོ་ནང་གི་དགོན་ཁག་དེ་ཚོ་གི་སློབ་སྦྱོང་གནང་དང་གནང་བཞིན་པ་དུས་སུ་རེད་ཤག་དེ་འདྲའི་ཚང་མ་ལ་ད་སྤྱི་བཏང་གི་ད་ང་ཚོ་བོད་ཀྱི་ཡིན་ཟེར་གི་ད་ང་ཚོ་རིག་གནས། ད་ང་ཚོ་བོད་ཀྱི་བརྡ་དག་སྙན་གསུམ་ལ་སོགས་པའི་དེ་ད་སྤྱི་བཏང་གི་གཞིར་འདྲ་བོ་དེ་ད་སྤྱི་བཏང་གི་འདི་སུ་ཅིག་ནས་ཞུས་ན་ཡག་ས་རེད། ན་ད་ང་ཚོ་དེང་སང་གི་དུས་ཚོད་འདྲ་བོ་ཡིན་ན་ཨ་ནི་དགོན་པ་དེ་ཚོའི་ནང་ལོགས་ལ་གྲྭ་གསུམ་འདྲ་བོ་ཅིག་ནས་འགྲོ་བསྡད་ཀྱི་འདུག་ཨ། ཨ་ནི་སློབ་གྲྭ་གི་ཚུལ་དུ་ཡོད་བསྡད་པ། དེ་ནས་ཡིན་ཙི་གི་ཨ་ནི་སློབ་གྲྭ། དེ་ནས་བཤད་གྲྭ། ཨ་ནི་སྒྲུབ་གྲྭ། དུས་ཚོད་ཅིག་ནས་སྡེ་ཚན་གསུམ་གི་ནང་ལོགས་ནས་འགྲོ་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་སློབ་གྲྭ་ད་ང་ཚོ་གི་སྡེ་ཚན་གི་ནང་ལོགས་ལ་བསམ་བློ་བཏང་བ་ཡིན་ན་ནི་ད་བོད་ཀྱི་བརྡ་དག་སྙན་གསུམ་ལ་སོགས་པ། དེ་བཞིན་དུ་ཨ་ནི་ཅིག་དབྱིན་ཇི་དང་རྒྱ་ཡིག་ལ་སོགས་པ། ཕྱིའི་སྐད་རིགས་ལ་སོགས་པ་དེ་ཚོ་ཡིན་ཙི་གི་ཐོག་མར་ཡིན་ཙི་གི་ཡོད་པ་གང་ཞིག་ལ། དེ་ནས་ཡིན་ཙི་གི་ད་ཅིག་སྔགས་ཀྱི་ཡིན་ཙི་གི་ཆོ་ག་ཕྱག་ལེན་གི་སྐོར་ལ་སོགས་པ། འོ་དེ་ཚོ་ཚང་མ་དེ་དང་པོ་དེ་ང་ཚོ་དུས་སུ་ཅིག་ནས་སྦྱང་བསྡད་ཀྱི་འདུག་བ། ད་སློབ་གྲྭ་གི་ནང་ལོགས་ལ་སྡེ་ཚན་གི་ནང་དུས་སུ་སྦྱང་བསྡད་ཀྱི་འདུག་དེ་ནས་རིམ་གྱིས་ང་ཚོ་ཡ་མཚན་ཉིད་ཀྱི་ནང་ཡ་སྡེ་ཚན་གི་ནང་འཛུལ། དེ་ནས་མཚན་ཉིད་ཀྱི་སྡེ་ཚན་ནང་ཡ་འཛུལ་སོང་ན་དེ་ནས་གཞུང་པོ་ཏི་ལྔ་དེ་ལ་དུས་སུ་ཅིག་ནས་སློབ་སྦྱོང་གནང་བསྡད་པ་དེ་འདྲ་རེད། ད་ངས་གཤམ་དུ་དགོན་པ་གཅིག་མཚན་གཞི་བཞག་ནས་ཅིག་ཞུ་དགོས། དེའི་དཔེ་བཞག་ནས་ཆ་ཚང་ཁོམ་འགྲོ་བ་དེ་འདྲ་ཅིག་རེད་ཤག་དེ་ནས་ད་འདི་ད་ང་ཚོ་ཀུན་མཁྱེན་དོལ་པོ་ཡབ་སྲས་ཀྱི་གཞུང་གཞིར་བཞག་གི་སྟེང་ནས་ཨ་ནི་ཅིག་གཞུང་ཆེན་པོ་ཏི་ལྔ་དེ་དུས་སུ་སློབ་སྦྱོང་གནང་དང་གནང་བཞིན་པ་དུས་སུ་རེད་ཤག་དེ་བཞིན་དུ་ཨ་ནི་ཅིག་སྔགས་ཀྱི་ཕྱོགས་ནས་ཡང་ད་དུས་འཁོར་གྱི་གཙོས་པའི་ཨ་ནི་ཅིག་རྒྱུད་སྡེ་གཞན་རྣམས་ཡང་ཨ་ནི་ཅིག་ རྒྱུན་འཛིན་གནང་བསྡད་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་ཙང་དེང་སང་གི་དུས་ཚོད་ལ་ཨ་ནི་དགོན་ཁག་ཚང་མ་གི་ནང་གི་ད་ཅིག་སློབ་གྲྭ། བཤད་གྲྭ། སྒྲུབ་གྲྭ་སྡེ་ཚན་གསུམ་གྱི་ནང་ལོགས་ལ་དུས་ཚོད་ཀྱི་སློབ་སྦྱོང་དེ་འགྲོ་དང་འགྲོ་བཞིན་པ་དེ་འདྲའི་ཅིག་རེད་ཤག་དེ་ནས་ཙི་གི་ད་སློབ་གཉེར་དེ་ཚོ་མར་མཚན་མཐར་ཕྱིན་དགོས་དུས་ཚང་མ་ལ་ཨ་ནི་ཅིག་སློབ་གཉེར་གྱི་མཚན་མཐར་ཕྱིན་པའི་སྐབས་ལ་ཨ་ནི་ད་སློབ་གཉེར་གྱི་ཨ་ནི་ཅིག་མཐར་ཕྱིན་པའི་ཨ་ནི་ཅིག་མཚན་རྟགས་ཀྱི་ཚུལ་དུ་ཨ་ནི་ཅིག་མཁན་པོ་ཟེར་དགེ་བཤེས། ད་དེ་འདྲའི་གི་སློབ་དཔོན་ལ་སོགས་པའི་རིགས་དེ་ནི་མཚན་གནས་དུས་སུ་ཅིག་བཞེས་པ་མང་པོ་འདུག་བ། འོ་དེ་ནི་ཡང་མཁན་ཆེན་ཟེར་ཡ་གི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་པ། དེ་འདྲའི་ཅིག་རེད་ཤག་དེ་ནི་ད་སྤྱི་བཏང་གི་ང་ཚོ་ད་བཙན་བྱོལ་གི་ནང་ལོགས་ལ་ཕྱིས་སུ་ད་ཇོ་ནང་པའི་ཡིན་ཙི་གི་ད་1997་རེད་བ། 97་གི་ཕྱིས་སུ་ད་བཙན་བྱོལ་ནང་ཡ་ཇོ་ནང་ཡ་དར་དགོས་དུས་སྐབས་དེ་དུས་ཨ་ནི་ཅིག་ད་ཇོ་ནང་གི་དགོན་པ་དེ་ཨ་ནི་ཅིག་བཤད་སྒྲུབ་གཉིས་ཀ་ཡོད་ས་དེ་ད་འཕགས་ཡུལ་ཇོ་ནང་མར་དགོན་བྱས། ཨ་ནི་བལ་ཡུལ་ཇོ་ནང་དགོན་དེ་བྱས། དེ་ནས་ཙི་གི་ད་ང་ཚོ་དུས་འཁོར་གྲྭ་ཚང་བྱས། ད་དགོན་པ་འདི་གསུམ་གྱི་གཙོས་པའི་ཨ་ནི་སྤྱི་བཏང་གི་དགོན་ཁག་མང་པོ་འདུག་ད་བཤད་སྒྲུབ་གཉིས་ཀ་དེ་ད་དུས་སུ་བྱས་ནས་ཡོད་པ་དེ་དགོན་ཁག་དེ་གསུམ་གཙོ་བོ་འདྲ་བོ་ཅིག་རེད། དེ་ཚོ་གི་ནང་ལོགས་ལ་ཡང་གཅིག་པ་རེད། ཇོ་ནང་གི་སྤྱིའི་ཡིན་ཙི་གི་མདོ་སྔགས་གཉིས་ཀའི་ཡིན་ཙི་གི་སྐོར་ལ་ཡིན་ཙི་གི་སློབ་སྦྱོང་བྱེད་སྟངས་དང་། དེ་བཞིན་དུ་ཡིན་ཙི་གི་ཕྱིས་སུ་ཡིན་ཙི་གི་ད་ཅིག་སྔགས་ཀྱི་ནང་ནས་ཀྱང་ལྷག་པར་དུ་ནི་ཅིག་དུས་འཁོར་སྦྱོར་དྲུག་ལ་བདེ་ཡག་གི་རིམ་པ་ལ་སོགས་པ་དེ་ཚོ་ཚང་མ་སྤང་བྱས་ནས་བསྒྲིགས་ནས་ཡོད་པ་དེ་ད་སྤྱི་ཡོངས་ཀྱི་ཡིན་ཙི་གི་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ཡིན་ཙི་ཅིག་ད་ལྟ་ངས་གོང་དུ་ཞུ་ཡག་གི་གྲྭ་གསུམ་གྱི་ནང་འདུ་གི་འདུག་བ། ཆ་ཚང་དེ་ཨ་ནི་སློབ་གྲྭ་དང་ཨ་ནི་ཅིག་བཤད་གྲྭ་ཨ་ནི་སྒྲུབ་གྲྭ་གི་སྡེ་ཚན་གསུམ་གྱི་ནང་དུས་སུ་འདུ་གི་འདུག་དེ་འདྲ་ཡིན་དུས་ཚང་མ་ལ་ད་བོད་ནང་གི་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་དེ་ད་ག་རང་སྤྱི་ཡོངས་ཀྱི་ཆ་ནས་ཆ་ཚང་དེ་འདྲ་བ་དེ་རེད། ཡིན་ན་ཡང་ད་ཡུལ་དུས་ཀྱི་རྐྱེན་གྱིས་ཡང་སློབ་སྦྱོང་གི་སྡེ་ཚན་ནང་སློབ་ཚན་ལེན་སྟངས་དང་དེ་ཚོ་དེ་མ་འདྲ་བ་མ་འདྲ་བ་འདུག་བ། ད་དེ་ཚོ་ཚང་མ་དེ་ངས་དུས་སུ་བྱས་ནས་ཞུས་ན་ཡག་ས་རེད་བསམ་གྱི་འདུག་དཔེར་ན་ཡིན་ཙི་ང་ཚོ་དགོན་པ་ཅིག་དཔེ་བཞག་ནས། ད་ང་ཚོ་སྤྱི་བཏང་གི་ཇོ་ནང་གི་དགོན་གོང་འོག་བར་གསུམ་པོ་ད་ལྟ་གོང་དུ་ཞུས་ཡོད་བཙན་བྱོལ་ནང་ཇོ་ནང་དགོན་གོང་འོག་བར་གསུམ་པོའི་སྤྱི་བཏང་གི་སློབ་སྦྱོང་གི་འགྲོ་སྟངས་དང་ཨ་ནི་གཅིག་ཉམས་ལེན་གྱི་འགྲོ་སྟངས་སྤྱི་ཡོངས་གཅིག་པ་རེད། དེ་འདྲ་ཡིན་དུས་དགོན་ཁག་གཅིག་གི་སྟེང་ནས་མར་ཞུས་བཞག་ན་ཨ་ནི་གོ་བདེ་བོ་ཡོང་བ་དེ་ཕན་ཐོགས་ཡོད་ས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཚང་མ་ལ་ངས་དགོན་པ་གཅིག་དཔེ་བཞག་ནས་དུས་སུ་བྱས་ནས་མར་ཞུ་ཡ་ཡིན། སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་དེ། དེ་ཡིན་དུས་ཚང་མ་ལ་ཨ་ནི་དཔེར་ན་འཕགས་ཡུལ་ཇོ་ནང་མར་དགོན་གྱི་སློབ་སྦྱོང་བྱེད་སྟངས་རིམ་པ་དེའི་སྒང་ནས་མར་ཞུ་བ་ཡིན་ན། ཨ་ནི་འཕགས་ཡུལ་ཇོ་ནང་མར་དགོན་གྱི་ད་རྟག་བརྟན་བཅའ་ཡིག་ཆེན་མོ་འདིའི་ནང་ལོགས་ལ་ཇོ་ནང་གི་ཨ་ནི་ཅིག་སྤྱི་ཡོངས་ཀྱི་ད་སྒྲིག་གཞི་སློབ་གཉེར་གྱི་རིམ་པ་ཨ་ནི་ཡོངས་སུ་རྫོགས་པ་དེ་ད་འདིའི་ནང་ཚང་བསྡད་པ་དེ་འདི་གཞིར་བཟུང་གི་སྟེང་ནས་ལོ་གཅིག་གི་ལས་རིམ་ཡོངས་སུ་རྫོགས་པ་དེ་དུས་སུ་བྱས་ནས་འགྲོ་གི་ཡོད་པའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངས་འདི་གཞིར་བཞག་གི་སྟེང་ནས་འདིའི་ནང་ནས་སྡེ་ཚན་དེ་གི་ནང་གི་སློབ་གཉེར་བྱེད་ཕྱོགས་ཀྱི་རིམ་པ་དེ་སྡེ་ཚན་གཞིར་བཞག་ནས་འོ་དུས་སུ་བྱས་ནས་རྣམ་པ་ཚོ་མར་རོབ་ཙམ་དུ་དུས་སུ་ཞུ་ཡ་ཡིན་ཟེར་ཏེ་དུས་སུ་ཞུ་ཡ་ཡིན། སློབ་གཉེར་གྱི་རིམ་པ་དེ། ཨོ་དེ་ནས་ད་སྤྱི་བཏང་གི་ཨ་ནི་ཅིག་ད་ལྟ་གོང་དུ་ཞུ་བ་གི་བྱེ་བྲག་ཏུ་ད་འཕགས་ཡུལ་ཇོ་ནང་མར་དགོན་གྱི་སློབ་སྦྱོང་ད་བྱེད་ཕྱོགས་ཀྱི་རིམ་པ་དེའི་སྒང་ནས་བསླབ་པ་སློབ་གཉེར་བྱེད་སྟངས་ཀྱི་རིམ་པ་དེའི་སྒང་ནས་ཅིག་ཞུས་བཞག་ན། ཨ་ནི་ད་ང་ཚོ་སྤྱི་ཡོངས་ཀྱི་དགོན་གོང་བར་གསུམ་གྱི་སློབ་སྦྱོང་བྱེད་ཕྱོགས་ཀྱི་རིམ་པ་དེ་སྤྱི་ཡོངས་ཀྱི་ཆ་ནས་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཡུལ་རྒྱལ་ཁབ་དང་དེ་འདྲའི་གི་ཡུལ་དུས་ཀྱི་དབང་གིས་ཏོག་ཏོག་རེ་མ་འདྲ་བ་ཡོད་པ་མ་གཏོགས་གཞན་པ་མང་ཆེ་ཤོས་ཀྱི་ཆ་ནས་གཅིག་པ་ཆགས་འགྲོ་གི་འདུག་དེ་འདྲའི་དུས་ཚང་མ་ལ་ངས་དགོན་པ་གཅིག་གཞིར་བཟུང་བྱས་ནས་ཞུས་བཞག་ཡིན་ན་ང་ཚོ་དུས་ཚོད་ཡང་དུས་སུ་བྱས་ནས་འདང་ཡ་ལ་ཕན་ཐོགས་འདུག་དེ་མ་གཏོགས་དུས་ཚོད་ད་ང་ཚོ་འདང་གི་མི་འདུག་དེ་འདྲའི་དུས་ཚང་མ་ལ་དུས་སུ་ཅིག་ཞུ་བ་ཡིན། དེ་འདྲ་ཡིན་དུས་ད་འཕགས་ཡུལ་ཇོ་ནང་མར་དགོན་གྱི་སྤྱིར་བཏང་གི་སློབ་གཉེར་བྱེད་ཕྱོགས་ཀྱི་རིམ་པ་དེ་སྡེ་ཚན་ད་ང་ཚོ་བཞི་འདྲ་བོ་ཅིག་གི་ནང་སྤྱི་ཡོངས་ཀྱི་བཤད་གི་ཡོད་རེད། ཨ་ནི་ཅིག་ད་ང་ཚོ་ད་ལྟ་གི་སློབ་གྲྭ་གི་ཚུལ། དེ་ནས་བཤད་གྲྭ། སྒྲུབ་གྲྭ། དུས་སུ་བྱས་ནས་མཐའ་མ་དེ་ལ་ཨ་ནི་ཅིག་ད་ང་ཚོ་དུས་འཁོར་བསྐྱེད་རིམ། ད་ང་ཚོ་སྔགས་ཀྱི་བསྐྱེད་རིམ་གྱི་སྐོར་ལ་སོགས་པ་རྗེས་མ་ལྟ་ཡག་གི་དེ་འདྲའི་གི་རིམ་པ་བཞི་འདྲ་ཟིག་ནང་ཡོང་བསྡད་ཀྱི་འདུག་དེ་འདྲའི་ཅིག་རེད་ཤག་དེ་འདྲའི་དུས་ཚང་མ་ལ་ད་སྤྱིར་བཏང་གི་ཆ་ནས། ད་སྤྱིར་བཏང་གི་ང་ཚོ་སློབ་བྱ་གི་ཆ་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་རིག་གནས་ཀྱི་སྐོར། དེ་ནས་ཟིག་གི་མཚན་ཉིད་ཀྱི་གཞུང་ཚན། དེ་བཞིན་དུ་ཨ་ནི་སྒྲུབ་མཆོད་དང་། དེ་བཞིན་དུ་ཨ་ནི་ཅིག་སྔགས་དུས་འཁོར་གྱི་སྔགས་ཉམས་ལེན་སྐོར་ལ་སོགས་པ་དུས་ཀྱི་ནས་སྡེ་ཚན་དེ་འདྲའི་ཟིག་ནང་འཛུལ་བསྡད་ཡོད་འདུག་དེ་འདྲ་ཡིན་དུས་ད་ངས་ཐོག་མར་དེ་ད་ང་ཚོ་སློབ་ཚན་གྱི་ནང་ལོགས་ནས་ཐོག་མར་ངས་འདུག་སེ་བྱས་ནས་ཞུ་ཡ་ཡིན། ད་ང་ཚོ་ཐོག་མར་ཡིན་ཙང་གི་ད་ལྟ་ང་ཚོ་སློབ་གྲྭ་གི་དུས་ཚོད་དེ་ལ་ནི་ང་ཚོ་འདི་ལ་ནི་ནང་བསྟན་རྨང་གཞི་འཛིན་གྲྭ་ཟེར་དུས་སུ་ཅིག་བཏགས་ཡོད་རེད། ནང་བསྟན་རྨང་གཞི་འཛིན་གྲྭ་བཞི་ཡོད་རེད། ནང་བསྟན་རྨང་གཞི་འཛིན་གྲྭ་བཞི་གི་ནང་ནས་ནང་བསྟན་རྨང་གཞི་འཛིན་གྲྭ་གི་དེ་གི་བློ་འཛིན་གི་སྐོར་ནས་དུས་སུ་མང་ཅིག་ཞུ་ཡ་ཡིན། ནང་བསྟན་རྨང་གཞི་འཛིན་གྲྭ་དང་པོ་གི་ད་ང་ཚོ་སྤྱི་བཏང་གི་སྐྱབས་འགྲོ་ལ་སོགས་པའི་སྡེ་ཚན་གསུམ་གི་ཐོག་འདི་ད་ང་ཚོ་གཞུང་ཚན་གསུམ་འདྲ་བོ་ཅིག་བཏང་ན་བློ་འཛིན་གནང་གི་ཡོད་རེད། དེ་བཞིན་དུ་ནང་བསྟན་རྨང་གཞི་འཛིན་གྲྭ་གཉིས་པ་གི་ཨ་ནི་ཅིག་ཤེས་རབ་སྙིང་པོ་དང་ཨ་ནི་གདུགས་དཀར་ལ་སོགས་པའི་གཙོས་པའི་ཨ་ནི་ཅིག་ཞལ་འདོན་དེ་འདྲའི་གི་སྡེ་ཚན་བཞི་གི་ཐོག་ནས་སློབ་སྦྱོང་གནང་གི་འདུག་དེ་བཞིན་དུ་ད་ནང་བསྟན་རྨང་གཞི་འཛིན་གྲྭ་གསུམ་པ་གི་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཅིག་མཛད་པ་12ཀྱི་སྐོར་གྱི་ཐུབ་བསྟོད་ཀྱི་གཙོས་པའི་ཨ་ནི་ཀུན་མཁྱེན་དོལ་པོ་ཡབ་སྲས་ཀྱི་གསོལ་འདེབས་ལ་སོགས་པའི་སྐོར་ནས་ཨ་ནི་ཅིག་གོང་ས་མཆོག་གི་ཞབས་བརྟན་གསོལ་འདེབས་ལ་སོགས་པ་གི་ཨ་ནི་ཅིག་དེ་འདྲའི་གི་ཁོ་རང་ཚོ་གཞུང་ཚན་ཆུང་བ་གི་ཨོ་ད་ལྟ་ཨ་ནི་10གི་ནང་10ལ་སློབ་སྦྱོང་གནང་གི་འདུག་བློ་འཛིན་གནང་གི་འདུག་དེ་བཞིན་དུ་ནང་བསྟན་རྨང་གཞི་འཛིན་གྲྭ་བཞི་བ་གི་དགེ་ཚུལ་ཕྱིར་བཅོས་ཀྱི་གཙོས་པའི་ཨ་ནི་ད་ང་ཚོ་བདེན་གསོལ་སྨོན་ཚིག་ལ་སོགས་པའི་བར་དུ་སྡེ་ཚན་ད་ང་ཚོ་དེ་འདྲའི་གི་དྲུག་གི་སྟེང་ན་དུས་ཚོད་ཀྱི་བློ་འཛིན་གནང་བསྡད་ཀྱི་འདུག་གཞུང་ཆུང་དྲུག་གི་སྟེང་ན་སློབ་སྦྱོང་གནང་གི་འདུག་བློ་འཛིན་གནང་གི་འདུག་དེ་འདྲའི་གཅིག་གི་སྟེང་ནས་སྤྱིར་བཏང་གི་ནང་བསྟན་རྨང་གཞི་འཛིན་གྲྭ་དེ་བཞི་ཡོད་རེད། དེ་ད་སྤྱིར་བཏང་གི་ང་ཚོ་བཤད་གྲྭ་སྒྲུབ་གྲྭ་གཉིས་ཀྱི་རྨང་གཞི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ནང་བསྟན་རྨང་གཞི་འཛིན་གྲྭ་ཟེར་དུས་སུ་ཅིག་མིང་བཏགས་ཡོད་རེད། དེའི་རྒྱུ་མཚན་ནང་བསྟན་རྨང་གཞི་འཛིན་གྲྭ་དང་པོ་དང་གཉིས་པ་གསུམ་པ་བཞི་པ་གསུམ་གྱི་སྤྱིར་བཏང་གི་སློབ་སྦྱོང་དེ་ན་ང་ཚོ་བློ་འཛིན་གྱི་སྐོར་དེ་ཐོག་མར་དུས་སུ་གནང་གི་ཡོད་རེད། དེ་བཞིན་དུ་ད་ནང་བསྟན་རྨང་གཞི་འཛིན་གྲྭ་ཚར་སོང་ནས་རྗེས་ནས་ད་བཤད་གྲྭ་ཡོང་གི་ཡོད་ར། བཤད་གྲྭ་གི་འགོ་དེ་བསྡུས་གྲྭ་ནས་འགོ་འཛུགས་ཀྱི་ཡོད་རེད། དེ་འདྲའི་ཚང་མ་ལ་བསྡུས་གྲྭ་གི་བློ་འཛིན་གྱི་སྐོར་ནས་དུས་སུ་ཅིག་ཞུ་བ་ཡིན་ན། བསྡུས་ཆུང་འཛིན་གྲྭ་དེ་གི་ད་བསྡུས་གྲྭ་གི་རང་ལུགས་ལ་རང་ལུགས་ཀྱི་གཙོས་པའི་ཨ་ནི་ཅིག་ད་བླ་མ་མཆོད་པའི་ཆོ་ག་དང་སྒྲོལ་ཆོག་ལ་སོགས་པའི་དེ་འདྲའི་གི་སྡེ་ཚན་གྱི་སྟེང་ལ་བློ་འཛིན་ཐོག་མར་གནང་གི་ཡོད་རེད། དེ་བཞིན་དུ་ཨ་ནི་བསྡུས་ཆེན་གྱི་ཨ་ནི་ཅིག་ད་དུས་ཡུན་དེ་ལོ་གཅིག་གཅིག་རེད། བསྡུས་ཆུང་བསྡུས་ཆེན་གཉིས་ཀ་ཨ་ནི་ཅིག་བསྡུས་ཆེན་འདྲ་བོ་ཅིག་ཡིན་ན་ཡང་ད་བསྡུས་ཆེན་གྱི་རང་ལུགས་ཀྱི་གཙོས་པའི་ཨ་ནི་ཅིག་འཇམ་དཔལ་མཚན་བརྗོད་ལ་སོགས་པ་གསོལ་ཀ་བསྡུས་པ་ལ་སོགས་པ་དེ་འདྲའི་གི་སྟེང་ལ་ཨ་ནི་བློ་འཛིན་གནང་གི་ཡོད་རེད། དེ་འདྲའི་ཚང་མ་བསྡུས་ཆུང་བསྡུས་ཆུང་གཉིས་ཀྱི་བློ་འཛིན་གནང་ཕྱོགས་ཀྱི་རིམ་པ་དུས་སུ་རེད་ཤག་ཟེར་ཏེ་དེ་གཅིག་ཞུ་བ་དུས་སུ་ཡིན། དེ་བཞིན་དུ་དེ་ནས་ད་ང་ཚོ་འདི་ཅིག་འཛིན་གྲྭ་དཔེར་ན་འདི་གི་རྟགས་རིགས་འཛིན་གྲྭ་རེད། རྟགས་རིགས་འཛིན་གྲྭ་གི་རྟགས་རིགས་རང་ལུགས་ཀྱི་འདི་གི་གཙོས་པའི་ཨ་ནི་ཅིག་གསོལ་ཀ་རྒྱས་པ་ལ་སོགས་བློ་འཛིན་གནང་བ་དང་། དེ་བཞིན་དུ་བློ་རིག་འཛིན་གྲྭ་གི་བློ་རིག་རང་ལུགས་ཀྱི་གཙོས་པའི་དུས་འཁོར་ལྷ་དགུ་ད་ནི་བློ་འཛིན་གནང་བ་དང་། དེ་བཞིན་དུ་གྲུབ་མཐའ་འཛིན་གྲྭ་འདྲ་བོ་ན་ཨ་ནི་ད་ང་ཚོ་ཕར་ཕྱིན་མདོ་ལུགས་ཀུན་མཁྱེན་དོལ་པོ་ཚང་གིས་མཛད་པའི་ཕར་ཕྱིན་མདོ་ལུགས་མ་གི་གཙོས་པའི་ཨ་ནི་གཉགས་དབོན་ཀུན་དགའ་དཔལ་གྱིས་མཛད་པའི་ཕར་ཕྱིན་ཉ་དྲུག་ལ་སོགས་པ་དེའི་སྒང་ནས་བློ་འཛིན་གནང་ཡ་དང་། དུས་སུ་རེད་ཤག་དེའི་ཚང་མ་ལ་ད་ང་ཚོ་གྲུབ་མཐའ་བར་དུ་དུས་སུ་བྱས་ནས་ད་རྟགས་རིགས་བློ་རིག་གྲུབ་མཐའ་བར་འདི་དེ་རེད། དེ་ནས་ཡང་ཚིག་ཕར་ཕྱིན་ན་སླེབས་པ་རེད། ཕར་ཕྱིན་ན་སླེབས་དུས་ཚང་མ་ལ་ཕར་ཕྱིན་དེ་ལ་ང་ཚོ་ལོ་རིམ་བཞི་རེད། ཕར་ཕྱིན་ལོ་རིམ་དང་པོ་སེམས་བསྐྱེད་འཛིན་གྲྭ། དེ་ནས་ཡང་ཚིག་གཅིག་བྱས། གཉིས་པ་དེ་ཕར་ཕྱིན་ལོ་རིམ་གཉིས་པ་དགེ་འདུན་ཉི་ཤུའི་འཛིན་གྲྭ། དེའི་ཕར་ཕྱིན་མདོ་ལུགས་མ་དང་ཉ་དྲུག་ལ་སོགས་པ་བློ་འཛིན་གནང་ཡ་དང་། ཕར་ཕྱིན་ལོ་རིམ་གསུམ་པ་རྟེན་འབྲེལ་འཛིན་གྲྭ་རེད། དེའི་རྒྱུད་བླ་མ་དང་མདོ་སྡེ་རྒྱན་བློ་འཛིན་གནང་ཡ་དང་། ཕར་ཕྱིན་ལོ་རིམ་བཞི་བ་མཐར་ཕྱིན་འཛིན་གྲྭ་རེད། དེ་ཡིན་ཚིག་གི་དབུ་མ་ཐེག་མཆོག་གི་རྩ་བ་ཏཱ་ར་ནཱ་ཐའི་གསུངས་ཡོད། དབུ་མ་གཞན་སྟོང་གི་རྩ་བ་དེ་དེ་བློ་འཛིན་གནང་ཡ། དུས་སུ་ཡིན་དུས་ཚང་མ་ལ་ད་ངས་གོང་དུ་དུས་སུ་བྱས་ནས་ཞུས། དེ་བཞིན་དུ་ཡིན་ཚིག་གི་ད་ཕར་ཕྱིན་ལོ་རིམ་བཞི་ཚར་བའི་རྗེས་ནས་དབུ་མ་འཛིན་གྲྭ་རེད། དབུ་མ་ལོ་རིམ་དང་པོ་གི་དབུ་མ་ཕྱོགས་དབྱིངས་བསྟོད་པ་དང་། ཨ་ནི་ཚུལ་གཉིས་རྣམ་འབྱེད་དང་བསྟན་པ་སྤྱི་འགྲེལ་དང་བཀའ་བསྡུ་བཞི་བ་ལ་སོགས་པ་བློ་འཛིན་གནང་བ་དང་། དེ་བཞིན་དུ་དབུ་མ་ལོ་རིམ་གཉིས་པ་གི་མཛོད་རྩ་བ་དང་བཀའ་བསྡུ་བཞི་བ་ད་ལོ་དུས་སུ་བྱས་ནས་བློ་འཛིན་གནང་ཡ་དང་། དེ་བཞིན་དུ་མཛོད་དེ་ལ་ཡང་ལོ་རིམ་གཉིས་ཡོད། མཛོད་འཛིན་གྲྭ་རེད། མཛོད་འཛིན་གྲྭ་གི་ཨ་ནི་འདུལ་བའི་རྩ་བ་དང་འདུལ་བའི་མདོ་རྩ་བ་ལ་སོགས་པ་བློ་འཛིན་གནང་ཡ་དང་། འདུལ་བ་འཛིན་གྲྭ་གི་ཨ་ནི་འདུལ་བའི་མདོ་རྩ་བ་བློ་འཛིན་གནང་ཡ། དེའི་དུས་ཚང་མ་ལ་དེ་འདྲའི་གི་སྟེང་ནས་ད་ལྟ་ངས་གོང་དུ་ཨ་ནི་ཞུས་པ་ནང་བཞིན་གི་སྟེང་ནས་བསྡུས་ཆུང་ནས་བཟུང་སྟེ་འདུལ་བ་བར་གི་འཛིན་གྲྭ་རྣམས་ཀྱི་བློ་འཛིན་གནང་ཕྱོགས་ཀྱི་རིམ་པ་དེ་དུས་སུ་རེད་ཤག་དེ་ནས་གཉིས་པ་དེ་དེ་གཅིག་ཞུས་པ་ཡིན། དེ་ནས་ད་ང་ཚོ་སྤྱིར་བཏང་གི་མཚན་ཉིད་སློབ་ཚན་ད་ཨ་ནི་ང་ཚོ་བཤད་གྲྭ་བ་རྣམས་ཀྱིས་ཙི་ག་ད་ སློབ་སྦྱོང་གནང་ས་གི་སློབ་དེབ་དེ་ག་འདྲ་ག་འདྲ་རེད་ལབ་པ་ཡིན་ན། དཔེར་ན། བསྡུས་ཆུང་འཛིན་གྲྭ་གི་འབའ་མདའི་བསྡུས་གྲྭ། གཞུང་ཚན་དེ་འབའ་མདའི་བསྡུས་གྲྭ་རེད། དེ་ནས་ཟུར་ལྟ་དེ་ཡོངས་འཛིན་རིན་པོ་ཆེའི་བསྡུས་གྲྭ་གཅིག་དེ་ནས་བསྡུས་ཆེན་གྱི་ལོགས་གཅིག་ལ་འབའ་མདའ་ཐུབ་བསྟན་དགེ་ལེགས་རྒྱ་མཚོས་མཛད་པའི་བསྡུས་གྲྭ་དང་ཟུར་བཤད་ལྷན་ཐབས། ཞིབ་ཆ་ཆེ་ཆུང་ལ་གསུམ། དེ་བཞིན་དུ་ཟུར་ལྟ་དེ་ཡོངས་འཛིན་རིན་པོ་ཆེའི་བསྡུས་གྲྭ་གཅིག་དེ་བཞིན་དུ་ཨ་ནི་གཅིག་རྟགས་རིགས་འཛིན་གྲྭ་གིས་ངག་དབང་ཚོགས་གཉིས་རྒྱ་མཚོས་མཛད་པའི་རྟགས་རིགས་དང་། དེ་ནས་ཡོངས་འཛིན་རིན་པོ་ཆེའི་ཨ་ནི་རྟགས་རིགས་ཟུར་ལྟ། དེ་བཞིན་དུ་ཨ་ནི་གཅིག་བློ་རིག་འཛིན་གྲྭ་གིས་འབའ་མདའ་ཐུབ་བསྟན་དགེ་ལེགས་རྒྱ་མཚོས་མཛད་པའི་བློ་རིག་དེ་བཞིན་དུ་ཡོངས་འཛིན་རིན་པོ་ཆེའི་བློ་རིག་ཟུར་ལྟ། དེ་བཞིན་དུ་ཨ་ནི་གྲུབ་མཐའ་འཛིན་གྲྭ་གིས་ངག་དབང་བློ་གྲོས་གྲགས་པས་མཛད་པའི་ཕྱི་ནང་གི་གྲུབ་མཐའི་རྣམ་གཞག་བསྡུས་དོན་ཡིད་ཀྱི་མུན་སེལ་དང་། གཉའ་དབོན་པའི་དོན་70། གཉའ་དབོན་པས་གསུངས་པའི་དོན་70་དང་ས་བཟང་གི་ས་ལམ། དེ་ནས་ཟུར་ལྟ་དེ་ཏཱ་ར་ནཱ་ཐའི་གཞན་སྟོང་སྙིང་པོ་དེ་གྲུབ་མཐའ་དེ་དུས་སུ་བྱས་ན་གྲུབ་མཐའ་འཛིན་གྲྭ་གི་གཞུང་ཚན་ལྟ་ས་དེ་ཚོ་དུས་སུ་རེད་ཤག་ཟེར་ཏེ། འོ་དེ་གཅིག་ཞུ་བ་ཡིན། དེ་འདྲའི་གཅིག་ཆགས་བསྡད་ཀྱི་འདུག་དེ་ནས་ང་ཚོ་ད་ཕར་ཕྱིན་ལོ་རིམ་དང་པོ་སེམས་བསྐྱེད་འཛིན་གྲྭ་གིས་ད་ལྟ་ས་གི་གཞུང་ཚན་དེ་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་མངོན་རྟོགས་རྒྱན། ཨ་ནི་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ། དེ་བཞིན་དུ་ཨ་ནི་ཇོ་ནང་པའི་རང་གཞུང་དེ་ཇོ་ནང་ཀུན་མཁྱེན་ཆེན་པོས་མཛད་པའི་ཕར་ཕྱིན་མདོ་ལུགས་མ། དེ་བཞིན་དུ་ཇོ་ནང་གཉའ་དབོན་ཀུན་དགའ་དཔལ་གྱིས་མཛད་པའི་ཉ་དྲུག་ཡིད་ཀྱི་མུན་སེལ་སྟོད་སྨད་གཉིས་དུ་སུ་རེད་ཤག་ད་ཟུར་ལྟ་གི་ཚུལ་དུ་སློབ་དཔོན་དབྱིག་གཉེན་གྱི་ཡུམ་གསུམ་གནོད་འཇོམས། ཨ་ནི་ཏཱ་ར་ནཱ་ཐས་མཛད་པའི་སྔོན་མེད་ལེགས་བཤད། འབའ་མདའ་ཐུབ་བསྟན་དགེ་ལེགས་རྒྱ་མཚོས་མཛད་པའི་ཕར་ཕྱིན་བསྡུས་དོན་རྒྱ་འགྲེལ་ཡིད་ཀྱི་རྒྱ་འགྲེལ། ད་ང་ཚོ་ཕར་ཕྱིན་བསྡུས་པ་རྒྱ་འགྲེལ་རེད་བ། རྒྱ་འགྲེལ་ཡུམ་དོན་གསལ་བའི་མེ་ལོང་ཟེར་དེ་དེ་ཟུར་ལྟ་རེད། དུས་སུ་བྱས་ནས་ཕར་ཕྱིན་ལོ་རིམ་དང་པོ་གི་ལྟ་ས་དེ་དེ་རེད་ཤག་དེ་བཞིན་དུ་ཕར་ཕྱིན་ལོ་རིམ་གཉིས་པ་དེ་ཡང་ད་ང་ཚོའི་མངོན་རྟོགས་རྒྱན་གྱི། དེ་ནས་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་དོན་གསལ་དེ་གཞིར་བཞག་བྱས། དེའི་སྒང་ལ་ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་པའི་མདོ་ལུགས་མ་དང་། ཨ་ནི་གཉའ་དབོན་ཀུན་དགའ་དཔལ་གྱིས་མཛད་པའི་ཉ་དྲུག་ཡིད་ཀྱི་མུན་སེལ་འདི་ཚོ་ཡིན་ཙང་གི་སྟོད་སྨད་ཡིན་ན་ཆ་བགོས་བཞག་ཡོད་རེད། ལོ་རིམ་གཉིས་པའི་ནང་གསུམ་པ་བཞི་བ་གསུམ་ཆ་ལ་འདི་ཚོ་བྱས་ནས་ཀུན་མཁྱེན་དོལ་པོ་སངས་རྒྱས་དང་གཉའ་དབོན་ཀུན་དགའ་དཔལ་གྱིས་མཛད་པའི་ཕར་ཕྱིན་དེ་ཚོ་ཕར་ཕྱིན་ལོ་རིམ་བཞི་གི་ནང་ཆ་བགོས་ནས་དེ་ཚོ་བཞག་ཡོད་རེད། དེ་བཞིན་དུ་ཟུར་ལྟ་དེ་ཡང་གཅིག་པ་བྱས་ནས་ཆ་བགོས་ནས་གོང་དུ་ཞུས་པ་ནང་བཞིན་གྱི་བྱས་ནས་ཆ་བགོས་ནས་དེ་ཚོ་བྱས་ནས་བཞག་ཡོད་རེད། ད་དེའི་ནང་མ་འདྲ་བ་ཅིག་ལ་ཟུར་ལྟ་གི་ཚུལ་དུ་གཉའ་དབོན་པ་ཏཱ་ར་ནཱ་ཐ་གིས་མཛད་པའི་སྔོན་མེད་ལེགས་བཤད་དང་། འབའ་མདའ་གིས་མཛད་པའི་རྒྱ་འགྲེལ་དོན་གསལ་མེ་ལོང་ལ་སོགས་པ་ཟུར་ལྟ་གི་ཚུལ་དུ་ཚུར་བཞག་ཡ་རེད། དེ་བཞིན་དུ་ཨ་ནི་ཕར་ཕྱིན་ལོ་རིམ་གསུམ་པ་རྟེན་འབྲེལ་འཛིན་གྲྭ་རེད། དེ་ཡང་གོང་དུ་ཞུས་པ་གི་ཀུན་མཁྱེན་དོལ་པོ་སངས་རྒྱས་མངོན་རྟོགས་རྒྱན། ཨ་ནི་འགྲེལ་བ་དོན་གསལ། དེ་ནས་ཀུན་མཁྱེན་དོལ་པོ་སངས་རྒྱས་དང་གཉའ་དབོན་པ་གི་ཕར་ཕྱིན་གོང་དུ་ཞུས་པ་ནང་གཅིག་པ་རེད། དེ་ནས་ཟུར་ལྟ་དེ་དབྱིག་གཉེན་གྱིས་མཛད་པའི་ཡུམ་གསུམ་གནོད་འཇོམས་དང་། ད་ལྟ་གི་ཏཱ་ར་ནཱ་ཐས་མཛད་པའི་སྔོན་མེད་ལེགས་བཤད་དེ་ཚོ་ཚང་མ་ཡིན་ཙང་གཅིག་པ་རེད། དེ་བཞིན་དུ་ཕར་ཕྱིན་ལོ་རིམ་བཞི་པ་མཐར་ཕྱིན་འཛིན་གྲྭ་དེ་གི་ཡང་མངོན་རྟོགས་རྒྱན་དང་། ཨ་ནི་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་དོན་གསལ་དང་། དེ་བཞིན་དུ་ཕར་ཕྱིན་མདོ་ལུགས་མ། ཨ་ནི་ཉ་དྲུག་དེ་ནས་ཟུར་ལྟ་གི་ཚུལ་དུ་ཡུམ་གསུམ་གནོད་འཇོམས་དང་། ད་ནི་ང་ཚོ་འབའ་མདའི་ཕར་ཕྱིན་ལ་སོགས་པ་དེ་ཚོ་ཚང་མ་གཅིག་པ་རེད། དེ་འདྲའི་ཚང་མ་ལ་དེ་ཚོ་གི་ཕར་ཕྱིན་དང་དེ་ཚོ་ཚང་མ་དེ་ལོ་བཞི་གི་ནང་ཡོངས་སུ་རྫོགས་པ་གྲུབ་ཀྱི་ཡོད་དེ་འདྲ་ཅིག་རེད་ཤག་དེ་ནས་ད་ང་ཚོ་དབུ་མ་འཛིན་གྲྭ་སླེབས་ཀྱི་རེད། དབུ་མ་འཛིན་གྲྭ་གི་ད་ང་ཚོ་ལྟ་ས་གི་སློབ་དེབ་ཀྱི་ཚུལ། ད་ང་ཚོ་དང་ནི་སློབ་དེབ་ཟེར་གི་ཡོད་ར། སྤྱིར་བཏང་ཁོ་རང་ཚོ་ལྟ་ས་གི་གཞུང་ཚན་གྱི་སྐོར་དེ་དུས་སུ་ཅིག་ཞུ་བ་ཡིན་ན། དབུ་མ་ལོ་རིམ་དང་པོ་གི་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་རྒྱུད་བླ་མ་དང་མདོ་སྡེ་རྒྱན་གྱི། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཕྱོགས་དབྱིངས་བསྟོད་པ་གྱི། དེ་བཞིན་དུ་ཨ་ནི་ཇོ་ནང་གི་ལུགས་ཀྱི་ཡིན་ཙི་གི་གཞུང་དེ་ཚོ་ཇོ་ནང་ཀུན་མཁྱེན་ཆེན་པོས་མཛད་པའི་རི་ཆོས་ངེས་དོན་རྒྱ་མཚོ། དེ་བཞིན་དུ་ཏཱ་ར་ནཱ་ཐས་མཛད་པའི་ཐེག་མཆོག་ཤིན་ཏུ་རྒྱས་པའི་དབུ་མ་ཆེན་པོ་དུ་ཟེར་རེད། དེ་ནས་ཟུར་ལྟ་གི་ཚུལ་དུ་ཇོ་ནང་ཀུན་མཁྱེན་ཆེན་པོས་མཛད་པའི་རྒྱུད་བླ་མའི་དོན་དྲུག་ས་བཟང་མ་ཏི་པཎ་ཆེན་གྱིས་མཛད་པའི་མངོན་པ་ཀུན་བཏུས་ཀྱི་འགྲེལ་པ། མཚམས་མེད་པ་བསོད་ནམས་བཟང་པོས་མཛད་པའི་ཆོས་དབྱིངས་བསྟོད་པའི་རྩ་འགྲེལ་ལ་སོགས་པ་ཇོ་ནང་གི་རང་གཞུང་དུ་སོ་དུས་སུ་བྱས་ནས་ཨ་ནི་གཅིག་གཞུང་ཚན་དང་ཟུར་ལྟ་གི་ཚུལ་དུ་གཉིས་ཆ་དུས་སུ་རེད་ཤག་དེ་ནས་དབུ་མ་ལོ་རིམ་གཉིས་པ་གི་སྐབས་ལ་གཅིག་པ་རེད། སྟོད་སྨད་ཡིན་ན་ཕྱེ་བཞག་པ་རེད། དབུ་མ་དེ་ཚོ་སྟོད་སྨད་ཡིན་ན་ཕྱེ་བ་ཡིན་ཙང་གཅིག་པ་རེད། ཨ་ནི་ད་ང་ཚོ་རྒྱུད་བླ་མ། དེ་ནས་མདོ་སྡེ་རྒྱན། ད་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ་སོགས་སྤྱིར་བཏང་གི་གཞིར་བཞག་བྱས། དེ་བཞིན་དུ་ཇོ་ནང་ཀུན་མཁྱེན་ཆེན་པོས་མཛད་པའི་རི་ཆོས་ངེས་དོན་རྒྱ་མཚོ་དང་། ཏཱ་ར་ནཱ་ཐས་མཛད་པའི་ཐེག་མཆོག་ཤིན་ཏུ་རྒྱས་པའི་དབུ་མ་ཆེན་པོ་ལ་སོགས་པ་དེ་གི་སྨད་ཆ་གི་སྨད་ཀྱི་སྐོར་དེ་དུས་སུ་བྱས་ནས་ལྟ་ཡ་རེད། དེ་བཞིན་དུ་ཟུར་ལྟ་གི་ནང་ཀུན་མཁྱེན་ཆེན་པོས་མཛད་པའི་ཨ་ནི་རྒྱུད་བླ་དོན་དྲུག་ས་བཟང་མ་ཏི་པཎ་ཆེན་གྱིས་མཛད་པའི་མངོན་པ་ཀུན་བཏུས་ཀྱི་འགྲེལ་པ་དང་། མཚམས་མེད་པ་བསོད་ནམས་བཟང་པོས་མཛད་པའི་ཆོས་དབྱིངས་བསྟོད་པའི་རྩ་འགྲེལ་ལ་སོགས་པ། འོ་དུས་སུ་བྱས་ནས་དབུ་མ་ལོ་རིམ་གཉིས་པ་སྐབས་དུ་ལྟ་གི་ཡོད་རེད། དེ་ནས་ད་ཨ་ནི་དབུ་མ་ལོ་རིམ་གསུམ་པ་རེད། དབུ་མ་འཛིན་གྲྭ་གསུམ་ཡོད་རེད། དབུ་མ་ལོ་རིམ་གསུམ་པ་གི་སྐབས་ལ། དམིགས་བསལ་གྱི་ཁ་ཤས་མ་འདྲ་བ་ཡོད་རེད། དཔེར་ན་ཡིན་ཙི་གི་གཞུང་ཚན་འདི་ཚོ་ལ་དབུ་མ་རྩ་བ་ཤེས་རབ། དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་གཙོ་བོ་དེ་དབུ་མ་ལོ་རིམ་གསུམ་པའི་སྐབས་ལ་རང་སྟོང་གི་ཕྱོགས་ལ་ལྟ་གི་ཡོད་རེད། དབུ་མ་ལོ་རིམ་གསུམ་གི་ནང་ནས་དང་པོ་གཉིས་པའི་སྐབས་ལ་གཞན་སྟོང་གི་ཕྱོགས་ལ་ལྟ་གི་ཡོད་རེད། དབུ་མ་ལོ་རིམ་གསུམ་པའི་སྐབས་ལ་རང་སྟོང་གི་ཕྱོགས་ལ་ལྟ་གི་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལ་དབུ་མ་ལོ་རིམ་གསུམ་པའི་སྦྱང་བྱ་གི་གཞུང་ཚན་གཞུང་དེ་ཚོ་དབུ་མ་རྩ་བ་ཤེས་རབ། དབུ་མ་འཇུག་པ་དང་དེའི་རང་འགྲེལ། དེ་ནས་རང་གཞུང་ལ་འབའ་མདའི་འཇུག་འགྲེལ། འབའ་མདའ་གི་ཐུབ་བསྟན་དགེ་ལེགས་རྒྱ་མཚོས་མཛད་པའི་དབུ་མ་འཇུག་པའི་འགྲེལ་བ། འོ་དེ་དང་དེ་ནས་ནི་ཆོས་རྗེ་གཞན་གྱིས་དབུ་མའི་སྐོར་ལ་སོགས་པ་དབུ་མ་འཇུག་པ་དང་འབྲེལ་བའི་ཡིན་ཙི་གི་ཆོས་རྗེ་གཞན་གྱིས་ད་དཔེར་ན་ཡིན་ཙི་གི་ད་རྗེ་ཙོང་ཁ་པ་ཆེན་པོས་མཛད་པའི། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ད་ང་ཚོ་འདི་རེད་བ། དབུ་མ་ལ་སོགས་པ་ད་ང་ཚོ་འདི་ཚོ་ཡིན་ཙི་གི་དབུ་མའི་ད་དབུ་མ་འཇུག་པ་གི་འགྲེལ་བ་ལ་སོགས་པ། འོ་འདི་ཚོ་ལ་ང་ཚོ་ཡིན་ཙི་གི་ལྟ་གི་ཡོད་རེད། ད་དཔེར་ན་དབུ་མ་དགོངས་པ་རབ་གསལ་རེད་བ། རྗེ་རིན་པོ་ཆེས་མཛད་པའི་དབུ་མ་དགོངས་པ་རབ་གསལ་ལ་སོགས་པ་དེ་འདྲའི་གི་དབུ་མ་གི་ཆོས་རྗེ་གཞན་པའི་དབུ་མ་ལ་སོགས་པ་ལ་ཟུར་ལྟ་དུས་སུ་མཛད་ཀྱི་ཡོད་རེད། དེ་བཞིན་དུ་ང་ཚོ་མཛོད་འཛིན་གྲྭ་གི་སྐབས་ལ་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ད་ང་ཚོ་མངོན་པ་མཛོད་དང་། དེ་ནས་ཡིན་ཙི་གི་རང་གཞུང་ལ་དགེ་བཤེས་མཆོག་གྲུབ་རྒྱ་མཚོས་མཛད་པའི་མཛོད་འགྲེལ་ཟླ་བའི་འོད་ཟེར། དེ་ནས་ཟུར་ལྟ་གི་ཚུལ་དུ་མཆིམས་མཛོད། མཆིམས་འཇམ་དབྱངས་ཀྱིས་མཛད་པའི་མཆིམས་མཛོད་དེ་ཟུར་ལྟ་གི་ཚུལ་དུ་ཡོད་རེད། དེ་བཞིན་དུ་འདུལ་བ། འདུལ་བ་ཡིན་ཙི་གི་ང་ཚོ་ལོ་གཅིག་ལ་དུས་སུ་ལྟ་ཡ་རེད། དེའི་ཚང་མ་ལ་ཨ་ནི་འདུལ་བ་དེ་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་འདུལ་བ་མདོ་རྩ་བ། དེ་བཞིན་དུ་རང་གཞུང་ལ་མཚམས་མེད་པ་བསོད་ནམས་བཟང་པོས་མཛད་པའི་འདུལ་བ་མདུན་རྩིའི་ཉིང་ཁུ་ཇོ་ནང་ལུགས་ལ་དེ་ཡོད་རེད། དེ་ཟུར་དུ་ཡིན་ཙི་གི་མཚོ་ཊཱིཀ་དེ་འོ་དུས་སུ་བྱས་ནས་ལྟ་ཡ་དུས་སུ་རེད་ཤག་དེ་བཞིན་དུ་འོག་ལ་ད་ང་ཚོ་འདུལ་བ་དེ་ཚར་དུས་ཚང་མ་ལ་གཞུང་པོ་ཏི་ལྔ་གི་སྦྱང་ཚན་དེ་དུས་སུ་ནས་འཛིན་གྲྭ་ཚང་མ་ཚར་རེད། དེ་ནས་ད་སྔགས་ཀྱི་འཛིན་གྲྭ། དེ་གི་ཡིན་ཙི་གི་སྔགས་ཀྱི་ལྟ་ས་གི་དེ་ག་འདྲས་ཅིག་རེད་ལབ་པ་ཡིན་ན། ཨ་ནི་རིགས་ལྡན་པདྨ་དཀར་པོའི་འགྲེལ་ཆེན་དྲི་མེད་འོད། དེ་ནས་ཨ་ནི་གི་རང་གཞུང་ཕྱོགས་རྒྱལ་བའི་འགྲེལ་ཆེན་དྲི་མེད་འོད་ཀྱི་མཆན་འགྲེལ། དེ་བཞིན་དུ་ཟུར་ལྟ་གི་ཚུལ་དུ་སེམས་འགྲེལ་སྐོར་གསུམ། ཏཱ་ར་ནཱ་ཐའི་རྒྱུད་སྡེའི་སྤྱི་དོན། འབའ་མདའ་བླ་མའི་སྦྱོར་དྲུག་སྤྱི་དོན་དང་། ཨ་ནི་ནཱ་རོའི་སྤྱི་དོན། ནཱ་རོ་ཆོས་དྲུག་གི་ཨ་ནི་སྤྱི་དོན་ལ་སོགས་པ་འོ་དེ་ཚོ་ལ་དུས་སུ་སྔགས་ཀྱི་ཕྱོགས་ནས་ཟུར་ལྟ་བྱེད་ཡ་གི་སློབ་དེབ་དེ་དུས་སུ་རེད་ཤག་དེ་འདྲའི་བྱས་ན་ཨ་ནི་འཛིན་གྲྭ་དེ་དུས་སུ་བྱས་ནས་བང་རིམ་བྱས་ནས་ཁོ་རང་གི་སྦྱོང་ཚན་དེ་དང་པོ་བསྡུས་ཆུང་ནས་བཟུང་སྟེ་འདུལ་བ་བར། དེ་ནས་སྔགས་འཛིན་གྲྭ་བར་དུ་སློབ་དེབ་དེ་དུས་སུ་བྱས་ནས་གཏན་འཁེལ་གནང་ཡོད་རེད། ཇོ་ནང་གི་ཕྱོགས་ལ་འདི་ཚོ་ཚང་མ་བོད་ནང་གི་སྤྱི་ཡོངས་ཀྱི་ཆ་ནས་ཡང་གཅིག་པ་འདྲ་བོ་དེ་དེ་རེད། ཨ་ནི་ཅིག་ཡུལ་དུས་དང་བསྟུན་པའི་འདྲ་མི་འདྲ་དེ་དེ་རེད་ཡོད་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་ཆ་ཚང་དེ་སྦྱོང་ཚན་ལྟ་ས་དེ་གཅིག་པ་འདྲ་བོ་ཅིག་དེ་འདྲའི་ཟིག་ཡིན་ན་མདོ་སྔགས་གཉིས་ཀ་ཆ་ཚང་ཚང་འགྲོ་བ་དེ་རེད་ཤག་ཟེར་ཏེ་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་ཨ་ནི་ཅིག་གཞུང་ཆེན་གྱི་སྐོར་ལ་སློབ་སྦྱོང་བྱེད་སྟངས་དེ་དུས་སུ་རེད་ཤག་ད་དེ་ནས་ང་ཚོ་ཨ་ནི་ཅིག་སྐད་ཡིག་གི་སྐོར་ལ་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་དེ་ད་ལྟ་ང་ཚོ་ཞུས་པ་ཡིན་ན། ད་འཕགས་ཡུལ་ཇོ་ནང་མ་དགོན་གྱི་ཨ་ནི་སློབ་ཚན་གྱི་སྡེ་ཚན་གྱི་ནང་ལོགས་ལ་ཨ་ནི་ཅིག་རིག་གནས་ཀྱི་སློབ་ཚན་གྱི་ནང་ལོགས་ལ་ག་འདྲས་སྦྱངས་ཡོད་རེད་ལབ་ན། དང་པོ་ང་ཚོ་ནང་བསྟན་རྨང་གཞི་འཛིན་གྲྭ་དང་པོ་དང་། ནང་བསྟན་རྨང་གཞི་འཛིན་གྲྭ་གཉིས་པ། ནང་བསྟན་རྨང་གཞི་འཛིན་གྲྭ་གསུམ་པ། ནང་བསྟན་རྨང་གཞི་འཛིན་གྲྭ་བཞི་པ། ནང་བསྟན་རྨང་གཞི་འཛིན་གྲྭ་བཞི་དེ་སློབ་གྲྭ་གི་མཚམས་འདྲ་བོ་ཅིག་རེད། དེ་ཚོ་ཚང་མ་གི་ལོ་གཅིག་གི་ནང་ལོགས་ལ་གཙོ་བོ་དེ་ཨ་ནི་སྐད་ཡིག་གི་སྐོར་དེ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་གནང་བའི་སྔོན་འགྲོའི་སྐད་ཡིག་སློབ་དེབ་སྟོད་ཆ་དང་། ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་བྱས་པའི་སྔོན་འགྲོའི་སྐད་ཡིག་སློབ་དེབ་སྨད་ཆ་དང་། དེ་བཞིན་དུ་འཛིན་གྲྭ་ལྔ་པ་བར་གྱི་སློབ་དེབ་དེ་འོ་དུས་སུ་བྱས་ནས་གཏན་འབེབས་དུས་སུ་གནང་གི་ཡོད་རེད། ད་ཕྱིས་སུ་དེའི་ནང་ལ་ཡ་ད་དང་ཡིན་ན་སྐད་ཡིག་ནང་ཡ་ལེགས་ཆ་ལེན་ཡ་དེ་ཨ་ནི་ཅིག་སྐྱབས་རྗེ་རིན་པོ་ཆེ་ཀིརྟི་རིན་པོ་ཆེ་གི་ད་ལྟ་ང་ཚོ་ཆེད་དུ་དུས་སུ་བྱས་ནས་བསྒྲིགས་པའི་ད་སྐད་ཡིག་གི་སྐོར་ནས་མང་པོ་ཅིག་ལོ་སྔོན་མ་དུས་སུ་འགྲེམས་སྤེལ་གནང་སོང་བ། ད་དེ་གི་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་བླ་ན་མེད་པའི་བྱས་རྗེས་ཆེན་པོ་ཅིག་བཞག་བཞག་དེའི་གི་སྐད་ཡིག་དགོན་པ་དེ་ཚོ་ཡོད་འདི་ཅིག་སློབ་སྦྱོང་བྱེད་སྟངས་སྐད་ཡིག་གི་སྐོར་ནས་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་ལ་སོགས་སྡེ་ཚན་ནང་ཡང་ན་ཆོས་འབྱུང་གི་སྐོར་ལ་སོགས་པ་དེ་ཚོ་ཚང་མ་དེ་ནང་ལོགས་ལ་ལེགས་ཆ་གི་རིགས་དེ་མ་འོངས་པ་དུས་སུ་ཅིག་ཡ་སྒྲིག་གཞི་བསྐྱར་བཅོས་ཀྱི་སྐབས་ལ་ནང་ཡ་བསྡུ་དགོས་པ་དེ་དཔེ་གལ་ཆེན་པོ་ཅིག་དུས་སུ་ཅིག་མཐོང་བསྡད་ཀྱི་ཡོད། བདག་པོ་རང་ཉིད་དགེ་རྒན་ཅིག་པའི་ཆ་ནས་དེ་ཚོ་དཔེ་མ་འོངས་པ་ཡ་ལེགས་ཆ་ལེན་དགོས་པ་དཔེ་མང་པོ་འདུག་ཟེར་ཏེ་དེ་ད་ལྟའི་གི་དུས་སུ་སློབ་གྲྭ་གི་ནང་སྡེ་ཚན་དེ་དུས་སུ་ཆགས་བསྡད་ཡོད་རེད། ད་དེ་བཞིན་དུ་ད་ང་ཚོ་བསྡུས་ཆུང་དང་བསྡུས་ཆེན་དང་རྟགས་རིགས་དང་བློ་རིག་དང་གྲུབ་མཐའ་བར་གྱི་སྐད་ཡིག་གི་སྐོར་དེ་ད་ལྟ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་བྱས་པའི་སྐད་ཡིག་གི་སྐོར་དེ་འཛིན་རིམ་ལྔ་པ་བར་དུ་གཅིག་པ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེའི་སྒང་ལ་ཨ་ནི་ཅིག་ང་ཚོ་སྡེབ་སྦྱོར་རིན་ཆེན་རྒྱ་མཚོ་དང་ཨ་ནི་ལེགས་བཤད་ལྗོན་དབང་། དེ་ནས་དེ་བཞིན་དུ་ཨ་ནི་ཅིག་སི་ཏུའི་ཞལ་ལུང་། ཨ་ནི་སུམ་ཅུ་པ་ལ་སོགས་པ་འོ་དེ་ཚོ་ཚང་མ་དེ་ཡ་ དུས་སུ་བྱས་ནས་སྣོན་པ་རྒྱག་ནས་དུས་སུ་བྱས་ནས་སྐད་ཡིག་གི་སྐོར་ནས་དང་ང་ཚོ་ད་བརྡ་སྤྲོད་ཀྱི་སྐོར་ལ་སོགས་པ་དུས་སུ་བྱས་ནས་སྦྱང་གི་ཡོད་རེད་ཟེར་དེ་དེ་རེད། དེ་བཞིན་དུ་ཕར་ཕྱིན་ལོ་རིམ་དང་པོ་སེམས་བསྐྱེད་འཛིན་གྲྭ་དང་། ཕར་ཕྱིན་ལོ་རིམ་གཉིས་པ་དགེ་འདུན་ཉི་ཤུའི་འཛིན་གྲྭ། ཕར་ཕྱིན་ལོ་རིམ་གསུམ་པ་རྟེན་འབྲེལ་འཛིན་གྲྭ། ཕར་ཕྱིན་ལོ་རིམ་བཞི་པ་མཐར་ཕྱིན་འཛིན་གྲྭ་ལ་སོགས་པའི་ཕར་ཕྱིན་བཞི་བོ་གི་སྐབས་ལ། ལོ་བཞི་གི་སྐབས་ལ་ཨ་ནི་ཅིག་སྐད་ཡིག་དང་ཨ་ནི་བརྡ་སྤྲོད་ཀྱི་སྐོར་ལ་སོགས་པ་དེ་ཨ་ནི་སི་ཏཱའི་ཞལ་ལུང་རྟགས་འཇུག་དང་། སི་ཏཱའི་ཞལ་ལུང་རྟགས་ཀྱི་འཇུག་པ་དང་། སྙན་ངག་མེ་ལོང་མ་དང་། ཏཱ་ར་ནཱ་ཐའི་དཔེ་རྒྱན། ཞལ་གདམས་གསར་བ་དང་། དེ་ནས་སྙན་ངག་མེ་ལོང་མ་དང་ཏཱ་ར་ནཱ་ཐའི། ད་ཡང་གཅིག་པ་རེད། དཔེ་རྒྱན་དེ་ནི། དཔེ་རྒྱན་ང་ཚོ་ཞལ་གདམས་གསར་བ་དེ་དང་། དེ་ནས་ཙི་གི་ད་དེ་བཞིན་དུ་ཏཱ་ར་ནཱ་ཐའི་དུས་འཁོར་ཆོས་འབྱུང་ཉེར་མཁོ་བསྡུས་པ་དང་། དེ་བཞིན་དུ་ཏཱ་ར་ནཱ་ཐའི་དུས་འཁོར་ཆོས་འབྱུང་ཉེར་མཁོ་བསྡུས་པ་གི་རྗེས་ལ། ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཛད། ཏཱ་ར་ནཱ་ཐས་གསུངས་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི། ད་སྟོན་པའི་མཛད་བརྒྱ་གསུངས་བཞག་དེ་ཚོ་ལ། ད་ང་ཚོ། དེ་ཚོ་དེ་ད་སྤྱིར་བཏང་ཕར་ཕྱིན་ནས་བཟུང་སྟེ་དབུ་མ་ལོ་རིམ་དང་པོ། དབུ་མ་ལོ་རིམ་གཉིས། དབུ་མ་ལོ་རིམ་གསུམ་བར། གསུམ་དེ་ལོ་བདུན་བརྒྱད་ཙིག་བར་དེ་ཚོ་སྐད་ཡིག་དང་བརྡ་སྤྲོད་དང་ཆོས་འབྱུང་དེ་ཚོ་དུས་སུ་སྦྱང་གི་ཡོད་རེད། དེ་ནས་ཙི་གི་ད་མཛོད་འཛིན་གྲྭ་གི་སྐབས་ལ་ཏཱ་ར་ནཱ་ཐ་གི་རྒྱ་གར་ཆོས་འབྱུང་སྨད་ཆ་དེ་དུས་སུ་བྱས་ནས་ད་སྟོན་པའི་མཛད་བརྒྱ་ལ་སོགས་སྨད་ཆ་སྦྱང་ཡ་རེད། དེ་བཞིན་དུ་འདུལ་བ་འཛིན་གྲྭ་གི་སྐབས་ལ་དུས་འཁོར་གྱི་སྐར་རྩིས། འོ་དུས་སུ་བྱས་ནས་སྦྱང་ཡ་གི། འོ་དེ་འདྲའི་གི་ང་ཚོ་བང་སྒྲིག་གི་ཡོད་རེད། ད་དེ་འདྲའི་ཅིག་རེད་ཤག་ད་ང་ཚོ་ཡིན་ཚོ་སྤྱིར་བཏང་བོད་ཀྱི་བརྡ་སྤྲོད་རིག་པ་ཟེར་ན་རེད། སྤྱིར་བཏང་སྐད་ཡིག་དང་བརྡ་སྤྲོད་ཀྱི་སྐོར་ལ་སོགས་པ་སྦྱང་སྟངས་དེ་དེ་འདྲའི་ཟིག་གི་སྟེང་ནས་གཏན་འབེབས་གནང་ནས་འཛིན་གྲྭ་ནང་དུས་སུ་སྦྱང་གི་ཡོད་རེད། དེ་བཞིན་དུ་ང་ཚོ་ཨ་ནི་ཅིག་ཚན་རིག་དང་སྐད་ཡིག་གི་སློབ་ཚན་ནང་ལོགས་ལ། ད་ང་ཚོ་ག་འདྲ་སྦྱང་གི་ཡོད་རེད་ལབ་པ་ཡིན་ན། ད་ཆགས་ཅན་གྱི་སྤྱིར་བཏང་གི་གཟའ་སྤེན་པ་དང་། དེ་འདྲའི་གི་ཨ་ནི་སྐབས་ལ་ཡིན་ཚེ་ང་ཚོ་ཚན་རིག་དེ་ངོ་མ་ཡིན་ད་དུས་སུ་བྱས་ནས་ཆ་ཚང་ཅིག་སྦྱང་གི་ཡོད་རེད། ཚན་རིག་གི་སྐོར་དེ་ཡིན་ཚེ་གོང་ས་མཆོག་གིས་ད་སྤྱིར་བཏང་གི་བཀའ་གནང་བ་དང་། ལྷག་པར་དུ་ཨ་ནི་ཅིག་གི་དེང་རབས་ཀྱི་ཤེས་བྱ་གི་རིགས་དེ་ངེས་པར་དུ་ཨ་ནི་དགོན་པ་ཁག་ཚོའི་ནང་ལོགས་ལ་ཨ་ནི་དགོས་པ་ཡི་གལ་ཆེན་པོ་ཅིག་ཡིན་ཙང་། ཨ་ནི་ཚན་རིག་གི་སྡེ་ཚན་དེ་ཡང་ནང་ལོགས་ལ་དུས་སུ་བྱས་ནས་བཞག་ཡོད་རེད། ལྷག་པར་དུ་ནི་གཟའ་སྤེན་པ་སྤེན་པ་གི་དུས་ཚོད་ལ་དུས་སུ་སྦྱང་ཡག་གི་དུས་སུ་ལུགས་སྲོལ་ཅིག་ཡོད་རེད། དེ་གཅིག་རེད་ཤག་དེ་ནས་ད་ང་ཚོ་སྤྱིར་བཏང་གི་ད་ང་ཚོ་ཡུལ་དུས་ཀྱི་དབང་གིས་ཕྱིའི་སྐད་ཡིག་གི་སྐོར་ནས་ཡང་ང་ཚོ་རོབ་ཙམ་དེ་སྦྱང་དགོས་པ་ཡིན་ཙང་། ཨ་ནི་ཕྱིའི་སྐད་ཡིག་དེ་གཙོ་བོ་དེ་ང་ཚོ་བསྡུས་ཆུང་འཛིན་གྲྭ་ནས་ཡར་བཞག་ཡོད་རེད། དེ་མ་གཏོགས་ང་ཚོ་ནང་བསྟན་རྨང་གཞི་འཛིན་གྲྭ་བཞི་གི་བར་དེ་ལ་བོད་ཡིག་རྐྱང་པ་མ་གཏོགས་ཕྱི་རྒྱལ་གྱི་སྐད་ཡིག་དེ་བཞག་ཡོད་མ་རེད། ད་ང་ཚོ་དེ་དགོན་པ་ཅིག་ཡིན་པའི་ཆ་ནས་མ་འོངས་པ་ཨ་ནི་ཅིག་ནང་པའི་ཡིན་ཙི་གི་བསྟན་པ་འཛིན་མཁན་གྱི་ཨ་ནི་ཅིག་དགེ་འདུན་པ་གི་རྨང་གཞི་དེ་ཡོང་དགོས་པ་ཡིན་ཙང་། དེ་ཚོ་ལ་དམིགས་ཏེ། ཆེད་དུ་དམིགས་ཏེ་ང་ཚོས་ཨ་ནི་ཅིག་ནང་བསྟན་རྨང་གཞི་འཛིན་གྲྭ་བཞི་བོ་དེ་ནང་བསྟན་གྱི་རྨང་གཞི་གི་འཛིན་གྲྭ་ཡིན་ཙང་། ནང་བསྟན་སྦྱང་བའི་རྨང་གཞི་གི་འཛིན་གྲྭ་ཡིན་ཙང་། དེ་ངེས་པར་དུ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཨ་ནི་ཅིག་ཆོ་ག་ཕྱག་ལེན་ལ་སོགས་པ་དང་། དེ་འདྲའི་གི་སྐོར་ལ་ད་སྦྱང་བརྡར་ཤུགས་ཆེན་པོ་བྱེད་དགོས་པ་ཡིན་ཙང་། ནང་བསྟན་རྨང་གཞི་འཛིན་གྲྭ་བཞི་གི་བར་ལ་ང་ཚོ་དབྱིན་ཇི་དང་དེ་འདྲའི་རྒྱ་ཡིག་དང་དེ་འདྲའི་གི་སྐོར་དེ་ཕྱིའི་སྐད་ཡིག་དེ་བཞག་ཡོད་མ་རེད། ད་དེ་ནས་ཡིན་ཙི་གི་ནང་བསྟན་རྨང་གཞི་འཛིན་གྲྭ་བཞི་བོ་དེ་ལོ་བཞི་རེད། ལོ་བཞི་ཚར་བའི་རྗེས་ནས། ད་དེ་ང་ཚོ་ཧ་ལམ་ཤེས་ཡོན་སྲིད་བྱུས་ཟེར་ཡ་གི་ངོ་མ་དུས་ཀྱི་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསུངས་བསྡད་པ་ནང་བཞིན་ཅིག་ཧ་ལམ་ཆགས་ཀྱི་ཡོད་རེད། དེའི་ཚང་མ་ལ་ཨ་ནི་ཐོག་མར་ཡིན་ཙི་གི་རང་གི་སྐད་ཡིག་དེ་ཡིན་ཙི་གི་ཆ་ཐག་ཐག་ཅིག་ཡོད་པ། དེའི་སྐད་ཡིག་གི་སྟེང་ནས་སྐད་ཡིག་དེ་ང་ཚོ་ཞེན་ཁོག་ཟིན་བཞག་ག་དེ་ནི་མ་རེད། བོད་ཀྱི་སྐད་ཡིག་དེ་གི་ནང་ལོགས་ལ་ནང་དོན་ནང་བསྟན་ཡིན་ཙི་གི་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ཙང་། ཐོག་མར་ཡིན་ཙི་གི་བོད་ཀྱི་སྐད་ཡིག་དེ་བྱང་ཆུབ་པ་ཅིག་མེད་པ་ཡིན་ན། ནང་བསྟན་དེ་མ་འོངས་པ་བྱང་ཆུབ་པ་ལ་སྦྱང་མ་ཐུབ་པ། རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཨ་ནི་ང་ཚོ་དུས་སུ་བྱས་ནས་ནང་བསྟན་རྨང་གཞི་འཛིན་གྲྭ་བཞིའི་སྐབས་ལ་དུས་སུ་བོད་ཀྱི་བརྡ་སྤྲོད་རིག་པ་དང་འབྲེལ་བའི་ཨ་ནི་ཅིག་བོད་ཀྱི་སྐད་ཡིག་ལ་སོགས་པ་དང་། དེ་བཞིན་དུ་ཨ་ནི་ཅིག་ཆོ་ག་ཕྱག་ལེན་སྐོར་དེ་ང་ཚོ་གཙོ་བོ་བྱས་ནས་བཞག་ཡོད་རེད། དེ་ནས་ད་བསྡུས་ཆུང་འཛིན་གྲྭ་དང་བསྡུས་ཆེན། རྟགས་རིགས། བློ་རིག་གྲུབ་མཐའ་འདི་ཚོའི་སྐབས་ལ་ཨ་ནི་དབྱིན་ཇིའི་སྐད་དེ་ཡིན་ཙི་གི་ལོ་བཞི་གི་རིང་ལ་དུས་སུ་བྱས་ནས་ཟུར་དུ་ཡིན་ཙི་གི་དབྱིན་ཇིའི་སྐད་དང་། དེ་བཞིན་དུ་ཡིན་ཙི་གི་ཨང་རྩིས། དབྱིན་ཇིའི་ཨང་རྩིས། ཨ་ནི་ཧིན་དི། ད་ང་ཚོ་ཡུལ་དུས་ལ་བརྟེན་ནས་ཧིན་དི་ཆགས་བསྡད་ཡོད་རེད། དེ་ཚང་མ་ལ། དེ་འདྲའི་ཚང་མ་ལ། དེ་ཚོ་ཚང་མ་ཕྱིའི་སྐད་ཡིག་ཚང་མ་བཞག་ཡོད་རེད། དེ་ཡང་བསྡུས་ཆུང་ནས་བཟུང་སྟེ་བསྡུས་ཆེན། རྟགས་རིགས། བློ་རིག་གྲུབ་མཐའ་ཆ་ཚང་ལ་དགེ་རྒན་ཁོ་རང་ཟུར་ལྟ་ཙམ་མ་ཡིན་པ་ཁོ་དགེ་རྒན་དངོས་སུ་ཡོད་པ་གི་སློབ་ཚན་ནང་ཆ་ཚང་དེ་ཡོད་པ་དུས་སུ་རེད་ཤག་སློབ་དེབ་དང་ཚང་མ་གཏན་འབེབས། རྒྱ་གར་གཞུང་གི་ཁོ་རང་གཏན་འབེབས་བྱས་བཞག་གི་ཨ་ནི་ཅིག་དབྱིན་ཇི་གི་སློབ་དེབ་ཅིག་གཞིར་བཞག་བྱས་ནས་དུས་སུ་བྱས་ནས་འགྲོ་གི་ཡོད་རེད། དེ་བཞིན་དུ་ད་ཕར་ཕྱིན་ལོ་རིམ་དང་པོ་དང་གཉིས་པ་གསུམ་པ་བཞི་པ་འདི་ཚོའི་སྐབས་ལ་ཡང་ད་ག་རང་གཅིག་མཚུངས་ཀྱི་དབྱིན་ཇི་ཆ་ཚང་ཡོད་རེད། ཕར་ཕྱིན་མཐར་ཕྱིན་བར་དུ་དབྱིན་ཇི་ཆ་ཚང་ཡོད་རེད། དེ་ནས་དབུ་མ་ལོ་རིམ་དང་པོ་དང་དབུ་མ་ལོ་རིམ་གཉིས་པ་དེ་ཚོའི་སྐབས་ལ་དབྱིན་ཇི་གི་ཡོད་པ་གང་ཞིག་ལ་དབྱིན་ཇིའི་སྦྱང་བྱ་གཙོ་བོ་དེ་ཆོས་ཚིག་གི་རིམ་པ་དེ། ནང་ཆོས་ཀྱི་ཆོས་ཚིག་གི་དབྱིན་ཇི་གི་ཆོས་ཚིག་གི་རིགས་དེ་ལ་སོགས་པ་དེ་སོགས་གཙོ་བོ་སྦྱང་དགོས། ཆོས་ཚིག་གི་རིགས་དེ་སྦྱང་ཡིན་ན་མ་འོངས་པ་ནང་ཆོས་ངོ་སྤྲོད་བྱེད་ཡ་དང་ཅིག་ནང་བསྟན་ཟིན་དགོས་ན་ཕྱིའི་སྐད་ཡིག་དེ་ལ་བརྟེན་ནས་ཕར་འགྲེལ་བཤད་རྒྱག་ག་དང་ཚོ་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་ཙང་ང་ཚོ་དེ་རྩལ་དུ་བཏོན་ནས་དུས་སུ་བཞག་ཡོད་རེད། དུས་སུ་རེད་ཤག་དེའི་མཚམས་མ་ལ་ཅིག་དབུ་མ་ལོ་རིམ་དང་པོ་གཉིས་པ་གསུམ་པ་གསུམ་གྱི་སྐབས་ལ་ཅིག་ཆོས་ཚིག་གི་དབྱིན་ཇིའི་སྐོར་དེ་དཔེ་རྩ་ཆེན་པོ་དང་། ལྷག་པར་དེ་ནས་མཛོད་ལོ་རིམ་གསུམ་པ་སྐབས་ལ་ཚན་རིག་དེ་ནས་འདུལ་བ་སྐབས་ལ་ལེགས་སྦྱར་དེ་ཚོ་ཏོག་ཙམ། འདུལ་བ་འཛིན་གྲྭ་གི་སྐབས་ལ་ལེགས་སྦྱར་གྱི་སྐད་ཀྱི་ནང་གི་སྐད་ཡིག་དེ་ཏོག་ཏོག་ཙམ་སྦྱངས་ཡིན་ན། ཐ་སྙད་དེ་ཚོ་ཏོག་ཙམ་སྦྱངས་བཞག་ཡིན་ན། མ་འོངས་པ་ཡང་ནང་ཆོས་ངོ་སྤྲོད་བྱེད་ཡ་དེ་འདྲའི་སྐབས་ལ་ཚིག་བེད་སྤྱོད་བཏང་ཡག་དེ་ལ་ཁྱད་པར་འདུག་ཟེར་ཡག་གི་སྟེང་ནས་འདུལ་བ་འཛིན་གྲྭ་གི་སྐབས་ལ་ཟུར་སྦྱོང་གི་ཚུལ་དུ་ལེགས་སྦྱར་སྐད་ཡིག་དེ་དུས་སུ་བྱས་ནས་བཞག་ཡོད་རེད་ཟེར་དུས་སུ་བྱས་ནས་ཞུ་བ་ཡིན། ད་སྤྱིར་བཏང་གི་ང་ཚོ་སྐད་ཡིག་གི་སྐོར་དེ་འོ་དེ་འདྲའི་ཅིག་རེད་ཤག་ཟེར་དུས་སུ་ཞུ་བ་ཡིན། དེ་ནས་ད་ང་ཚོ་སྤྱིར་བཏང་གི་ང་ཚོ་བོད་ཟླ། ད་ང་ཚོ་གཉིས་པ་དང་དེ་འདྲའི་ཅིག་ནས་སློབ་སྦྱོང་འགོ་བཙུགས་ནས་རྗེས་མ་ད་བོད་ཟླ་དགུ་པ། བཅུ་པ་དེའི་གི་བར་བར་ད་ང་ཚོ་ལོ་གཅིག་གི་རྒྱུགས་སྤྲོད་དེ་དུས་སུ་འགྲོ་གི་ཡོད་ར། ད་དེའི་སློབ་སྦྱོང་དེ་ད་ལྟ་གོང་དུ་ཞུས་པ་སློབ་ཚན་ཚང་མ་འགྲོ་གི་ཡོད་རེད། དེ་ལ་ཡང་ཟླ་དྲུག་རྒྱུགས་སྤྲོད་དང་ལོ་འཁོར་རྒྱུགས་སྤྲོད་དེ་རྒྱུགས་སྤྲོད་གཉིས་དུས་སུ་འགྲོ་གི་ཡོད་རེད། དེ་ཡང་ང་ཚོ་ཕན་ཐོགས་ཆེ་ཡ་འདུག་བ། ད་མང་ཆེ་ཤོས་ང་ཚོ་གཞོན་སྐྱེས་ཡིན་ཙང་གཞོན་སྐྱེས་ཡར་སློབ་སྦྱོང་འཚར་ལོངས་བྱུང་བ་ལ་ངེས་པར་དུ་རྒྱུགས་སྤྲོད་མང་ཙམ་བཏང་དགོས་པ་དེ་གལ་ཆེན་པོ་རེད་ཤག་ང་ཚོ་དགོན་ཁག་མང་ཆེ་ཤོས་ན་རྒྱུགས་སྤྲོད་གཅིག་མ་གཏོགས་མེད་ཡ། དེ་འདྲའི་ཅིག་མཐོང་བ་ཡིན་ཙང་ད་རྒྱུགས་སྤྲོད་གཉིས་དགོས་ཀྱི་འདུག་རྒྱུགས་སྤྲོད་གཉིས་ཡོད་པ་གང་ཞིག་ལ་ཡང་རྒྱུགས་སྤྲོད་དང་པོའི་སྐབས་ལ་ཟླ་དྲུག་རྒྱུགས་སྤྲོད་ཀྱི་སྐབས་ལ་ངེས་པར་དུ་འཆད་རྒྱུགས་ཡོད་པ་ཅིག་མ་འོངས་པ་ཡིན་གཞུང་ཆེན་དེ་ཚོ་མར་འགྲེལ་བཤད་རྒྱག་དུས་ཙམ་པ་ལ་གཞུང་གི་རྩ་བ་དེ་ཚོ་འགྲེལ་བཤད་རྒྱག་འགྲེལ་བཤད་ཡག་པོ་ཡོང་བ་གི་ཆེད་ལ་འཆད་རྒྱུགས་བཞག་པ་རེད། དེ་ནས་ཡིན་ཙང་གི་ལོ་འཁོར་རྒྱུགས་སྤྲོད་སྐབས་ལ་རྩོད་རྒྱུགས་བཞག་ཡོད་རེད། རྩོད་རྒྱུགས་དེ་ཚོ་བཞག་པ་ཡིན་ན་མ་འོངས་པ་ན་ཡང་ཅིག་རིགས་པའི་ལམ་ནས་ཕར་གཞུང་ཆེན་དེ་ཚོ་གི་བརྗོད་དོན་དེ་ཚོ་མར་རྩད་གཅོད་དགོས་ན་རིགས་པ་དེ་གལ་ཆེ་བ་ཡིན་ཙང་རྩོད་རྒྱུགས་དེ་དུས་སུ་བྱས་ནས་བཞག་ནས་དེ་འདྲའི་བྱས་ནས་བསམ་བློ་བཏང་ནས་འཆད་རྒྱུགས་རྩོད་རྒྱུགས་གཉིས་ཀ་ཡོད་པ་དུས་སུ་རེད་ཤག་དེ་ནས་དགུན་ཁ་གི་སློབ་སྦྱོང་དེ་ང་ཚོ་དགུན་དུས། དགུན་དུས་དེ་ལ་ང་ཚོ་སློབ་སྦྱོང་དེ་སྤྱིར་བཏང་དུས་སུ་བྱས་ནས་བཞག་ཡོད་རེད། དགུན་ཁ་ད་དགུན་ཁ་དེ་ང་ཚོ་ཟླ་བ་གསུམ་དང་འདི་འདྲའི་ཟིག་བར་ལ་ཟབ་སྦྱོང་གི་རིགས་དང་དགོས་མཁོའི་རིགས་གི་དགོས་མཁོ་ཅན་གྱི་ཡིན་ཙང་གི་སྦྱང་དགོས་ཀྱི་ཟབ་སྦྱོང་གི་རིགས་མང་པོ་ཅིག་འདུག་དེ་ཚོ་ཚང་མ་བཞག་ཡོད་རེད། དཔེར་ན་ཡིན་ཙང་གི་ཚད་མ་རྣམ་འགྲེལ་སྐོར། ཆོས་ར། ཚད་མ་རྣམ་འགྲེལ་དང་དེ་ནས་ཆོ་ག་ཕྱག་ལེན་དང་དེ་ནས་ཐིག་རྡུལ་ཚོན་དང་བཅའ་བཟོ་གི་སྐོར་དང་བློ་འཛིན་གི་སྐོར་དང་ལྷག་པར་དུ་ཅིག་དབང་ལུང་མན་ངག་གི་སྐོར། ད་ང་ཚོ་ཡིན་ཙང་གི་ནང་པའི་ཡིན་ཙང་དགོན་པ་ཅིག་ཡིན་ཙང་ནང་པའི་གི་དགོན་པ་གི་བྱིན་རླབས་གི་གཙོ་བོ་ཙང་དབང་ལུང་མན་ངག་དེ་ཚོ་ཡིན་ཙང་གི་གལ་ཆེ་བ་ཡིན་ཙང་ང་ཚོ་དབང་ལུང་མན་ངག་དེ་རྒྱུན་མ་ཆད་པ་ཡིན་དུས་དེའི་གི་ལེན་ཡག་གི་ས་ཆ་དེ་ཡིན་ཙང་གི་ང་ཚོ་དགུན་ཁ་གི་དུས་སུ་བྱས་ནས་དབང་ལུང་མན་ངག་བཞེས་ཡག་གི་དུས་སུ་རེད་ཤག་དེ་ནས་ཡིན་ཙང་གི་ཁྱད་པར་དུ་བོད་ཀྱི་བརྡ་དག་སྙན་གསུམ་ལ་སོགས་པ་ཟུར་སྦྱོང་འཛུགས་ཡག་དང་འདི་འདྲའི་ཡིན། འདི་ཚོ་ཚང་མ་དེ་ལོ་རེ་རེ་རེས་མོས། ལོ་གཅིག་གི་ནང་བརྡ་དག་སྙན་གསུམ་ཆེད་དུ་ལོ་ཟླ་བ་གསུམ་ལ་སྦྱང་བ། ལོ་གཅིག་གི་ནང་ཡང་དབང་ལུང་མན་ངག་ལ་སོགས་པ་སྦྱང་བ། ཡང་ན་ཡིན་ཙང་གི་ལོ་གཅིག་གི་ནང་བཅའ་བཟོ་འབུད་རྡུང་། ད་ང་ཚོ་དཀྲོལ་གསུམ་ལ་སོགས་པ་དང་བཅའ་བཟོ་ལ་སོགས་པ་དུས་སུ་བྱས་ནས་བཞག་ཡང་ལོ་གཅིག་གི་ནང་ལོགས་ལ་དགུན་ཁ་སྐབས་ལ་ཐིག་རྡུལ་ཚོན་དེ་སོགས་དུ་སྦྱང་བ་དང་། ཡང་ལོ་རེ་ལ་ཅིག་དགུན་ཁ་གི་དུས་སུ་ལ་ཆོ་ག་ཕྱག་ལེན་གཙོ་བོ་བྱེད་ཡ་དང་། ད་དེ་ཚོ་དཔེ་རེས་མོས་བྱས་ནས་དུས་སུ་སྦྱང་ཡ་དེ་འདྲ་ཅིག་བཞག་ཡོད་རེད། དེ་ཚོ་ཡང་ང་ཚོ་ཟུར་དུ་དཔེ་དགོན་པ་ཅིག་ན་དེ་མེད་དུ་མི་རུང་བ་གི་ཆ་རྐྱེན་ཅིག་རེད་འདུག་བ། འོ་དུས་སུ་བྱས་ནས་སྤྱིར་བཏང་གི་དགོན་པ་སྤྱིའི་ཡིན་ཙང་གི་སློབ་སྦྱོང་བྱེད་སྟངས་གི་རིམ་པ་དེ་དེ་འདྲ་ཅིག་གི་སྟེང་ནས་འོ་དུས་སུ་བཞག་ཡོད་རེད་ཟེར་ཏེ་ང་དེ་ཅིག་ཞུ་བ་དུས་སུ་ཡིན། ད་དེ་ནས་ད་ངས་སྡོམ་ཅིག་རྒྱབ་གི་ཡིན། ད་ང་ཚོ་ཆུ་ཚོད་ཡང་མི་འདུག་དེ་འདྲ་ཡིན་ཙང་མ་ལ། ད་སྤྱི་ཡོངས་ཀྱི་ང་ཚོ་ལོ་གཅིག་གི་ནང་ལོགས་ལ་འཕགས་ཡུལ་ཇོ་ནང་མ་དགོན་གྱི་སློབ་སྦྱོང་གི་རིམ་པ་དེ་ག་འདྲ་ཅིག་གི་ནང་སྤྱིར་བཏང་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། སློབ་སྦྱོང་དེ་གང་གང་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། དཔེར་ན་འདི་འདྲ་བོ་ཅིག་རེད་ཤག་གཅིག་དེ་ཅིག་མཚན་ཉིད། གཉིས་དེ་བློ་འཛིན། གསུམ་དེ་རིག་གནས། བཞི། ད་རིག་གནས་དེ་ཕྱི་ནང་གཉིས་ཀྱི་རིག་གནས་བྱས། དེ་ནས་བཞི་དེ་ཡིག་གཟུགས། དེ་ནས་སྐད་ཡིག་ཆོས་འབྱུང་། ད་ང་ཚོ་འདི་ཚོ་ལབ་བཞག་འདུག་ས། དབྱིན་ཇི། ཧིན་དི། ཚན་རིག་ལེགས་སྦྱར། དེ་བཞིན་དུ་འཛིན་ང་ཚོ་དེ་ཚོ་ཚང་མ་ད་མཚན་ཉིད་འདྲ་བོ་ཅིག་ཡར་རྒྱས་ཡོང་བ་གི་ཆེད་ལ་གཙོ་བོ་དེ་རྩོད་རྒྱུགས་དང་འཆད་རྒྱུགས། དེ་ཚོ་ཡིན་ཙང་གི་གལ་ཆེ་བ་འཛིན་ནས་དུས་སུ་རེད་ཤག་དེ་འདྲ་ཡིན་དུས་ཚང་མ་ལ་ད་དེ་ཚོ་ཚང་མ་དེ་ང་ཚོ་ཡིན་ཙང་གི་སྤྱི་ཡོངས་ཀྱི་རྒྱུགས་ཀྱི་གྲུབ་འབྲས་ལབ་དུས་ཙམ་ལ་རྒྱུགས་འབྲས་ཀྱི་བརྒྱ་ཆ་མ་མཐའི་ཚད་འཛིན་གྱི་ནང་ལོགས་ལ་བརྒྱ་ཆ་མང་ཆེ་ཤོས་དེ་གཙོ་བོ་དེ་ཅིག་ང་ཚོ་ནང་པའི་དགོན་པ་ཅིག་དེའི་ནང་ནས་ཅིག་ང་ཚོ་བཤད་སྒྲུབ་ལས་གསུམ་ཡར་རྒྱས་འགྲོ་དགོས་པ་གི་གནས་སྟངས་དེ་འདྲ་ཡིན་ཙང་བརྒྱ་ཆ་མཐོ་ཤོས་དེ་ང་ཚོའི་བརྒྱ་ཆ་མཐོ་ཤོས་དེ་ཅིག་རྩོད་རྒྱུགས་དང་འཆད་རྒྱུགས་དང་མཚན་ཉིད་དང་བློ་འཛིན་དང་དེ་ཚོ་བཞག་ཡོད་རེད། དེ་ནས་ཡིན་ཙང་གི་རིག་གནས་ཀྱི་སྐོར་དེ་ལ་ང་ཚོ་བརྒྱ་ཆ་70་དང་ཡིག་གཟུགས་དེ་ལ་30་དང་སྐད་ཡིག་དེ་ལ་70་དང་ཆོས་འབྱུང་ལ་70་ལ་སོགས་པ་དབྱིན་ཇི་ལ་100་ཐམ་པ་ཨང་རྩིས་ལ་ཡང་100། ཧིན་དི་ལ་རྒྱ། དེ་ཚོ་ཚང་མ་ཡང་ང་ཚོ་མ་འོངས་པ་ནང་ཆོས་ཀྱི་པའི་ད་ཅིག་ཡ་ངོ་སྤྲོད་བྱེད་ཡ་གི་ལེགས་ཆ་ཆེ་གི་ཆ་རྐྱེན་ཆེ་ཟེར་ཡིན་ཙང་ཨ་ནི་སྐད་རིགས་དེ་ཚོ་ལ་བརྒྱ་ཆ་དེ་ཚོ་ཅིག་མཐོན་པོ་བཞག་ཡོད་རེད། དེ་བཞིན་དུ་ཚན་རིག་ལ་བརྒྱ་ཆ་100། ལེགས་སྦྱར་ལ་100། དུས་སུ་བྱས་ནས་ཨ་ནི་རྩ་བའི་བརྒྱ་ཆ་100་དུ་སུ་བྱས་ནས་བཞག་ནས། འོ་དེའི་ནང་ནས་བརྒྱ་ཆ་50་དང་ཨ་ནི་15་ལ་སོགས་པའི་ཨ་ནི་དེ་འདྲའི་ཟིན་དགོས་པ་གི་རྣམ་གཞག་དུས་དེ་ཚོ་མ་ཟིན་པ་ཡིན་ན་རྒྱུགས་ཀྱི་གྲུབ་འབྲས་མ་ལོན་པ་གནས་སྟངས་དེ་འདྲའི་གི་སྟེང་ནས་འོ་དུས་སུ་བྱས་ནས་སློབ་སྦྱོང་བྱེད་སྟངས་རིམ་པ་དེ་དུས་སུ་རེད་ཤག་ད་གང་ལྟར་ཡང་དགོན་པ་འཕགས་ཡུལ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་གི་དགོན་པ་འདི་གི་སློབ་སྦྱོང་གི་རིམ་པ་དེ་འགྲོ་རིམ་དེ་དུས་སུ་ཆགས་བསྡད་ཡོད་རེད། ད་འདིའི་འགྲོ་རིམ་དེའི་སྒང་ནས། ཕར་ངོ་སྤྲོད་དུ་ཅི་བྱ་ཡིན་ན། དེ་བཞིན་དུ་ཨ་ནི་ཅིག་བལ་ཡུལ་ཇོ་ནང་དགོན་པ། ཨ་ནི་དུས་འཁོར་གྲྭ་ཚང་ལ་སོགས་པའི་གཙོས་པའི་ཨ་ནི་ཅིག་ད་ང་ཚོ་ད་ནི་བཙན་བྱོལ་ན་ཡོད་པའི་རྒྱ་བོད་འབྲུག་གསུམ་ཡོད་པའི་དགོན་པ་དེ་ཚོ་གི་གནས་སྟངས་དེ་ཧ་ལམ་གཅིག་མཚུངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདྲ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ནང་ནས་ཡུལ་དུས་ལ་བརྟེན་ནས་ཏོག་ཏོག་རེ་མ་འདྲ་བ་ཡོད་རེད་མ། དེ་འདྲ་ཅིག་རེད། དེ་ཚོ་ཚང་མ་དེ་ད་རེ་རེ་བྱས་ནས་ང་ཚོ་ཞུས་བསྡད་ན་དུས་ཚོད་གི་ནང་ངོ་མ་དུས་ཚོད་གཅིག་མ་གཏོགས་ཆུ་ཚོད་ཡོད་མ་རེད་བ། དེ་འདྲ་ཟིག་བཏང་ནས་ངས་མཚམས་བཞག་པ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་དུས་སུ་བྱས་ནས་ཨ་ནི་ཅིག་ད་སྤྱི་བཏང་གི་ཆོས་བརྒྱུད་ཁག་དེ་བཞིན་དུ་ཨ་ནི་རྒྱལ་བ་ཇོ་ནང་པའི་སློབ་གཉེར་གྱི་ཕྱོགས་ཀྱི་རིམ་པ་དང་རིམ་པ་དེ་ག་འདྲའི་ཅིག་གི་ཐོག་ནས་འགྲོ་གི་ཡོད་མེད་ཀྱི་སྐོར་ལ་འོ་དུས་སུ་བྱས་ནས་ངོ་སྤྲོད་བྱེད་ཡ་གོ་སྐབས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་དུས་སུ་ཞུ་བ་ཡིན། དེ་རིང་གི་ལས་རིམ་དེ་ཙམ་ཡིན། ང་ཚོའི་ཆོས་བརྒྱུད་ཁག་ནང་སློབ་གཉེར་གནང་ཕྱོགས་ཀྱི་ལས་རིམ་དེ་འདིར་མཇུག་བསྡུས་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།